མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་ཐར་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་དང་བསྟན་བཅོས་དབུ་མ་ལ་འཇུག་པ་སྔོན་མ་ཞེས་བྱ་བ་དེ་ཉིད་ཞུ་བར་བྱེད་པ་ལ། འོ་ད་ལྟ་དེ་ནས་རབ་བྱེད་ད་བརྒྱད་པ། འོ་དེ་ཉིད་ཞུ་བར་བྱེད་པ་ཡིན་པ་དང་སློབ་མ་ཡོངས་སྦྱོང་གི་ལེའུ་ཟེར་ཡ་ད་དེ་ཞུ་བ་རེད། ད་དེ་ལ་དེ་ནས་ག་རེ་གསུངས་པ་རེད་ཟེར་ན། དེ་ནས་ཁ་སང་གོང་དུ་ད་ལས་དང་ཉོན་མོངས་པ་རྣམ་པ་གཉིས་པོ་དེ་སྤོང་བ་ལ་འབད་བརྩོན་བྱེད་དགོས་རེད་ཟེར་ན་གསུངས་པ་རེད་བ། ད་དེ་ནས་འདི་འདྲ་བོ་ཅིག་ཟེར་ཡོང་གི་ད་འདིར་མ་དང་པོ་དོགས་པ་ཅིག་ཡར་ཁོང་ནས་བསླང་དགོས་རེད། དཔེར་ན་དེ་ནས་ང་ཚོ་སོ་སོའི་སྐྱེ་བོ་འདྲ་ཅིག་ཡིན་ན་ད་འདོད་ཆགས་ཀྱི་དེ་ནས་དཔེ་ཅིག་ཞེན་པ་ཤུགས་ཆེན་པོ་ཅིག་གིས་ང་ཚོ་བཏབ་བསྡད་པ་དཀྲིས་བསྡད་པ་དེ་འདྲ་ཅིག་རེད་བ། དེ་ཡིན་དུས་ཙང་ནས་དེ་ནས་ད་འདོད་ཆགས་ཀྱི་ཞེན་པ་ཤུགས་དྲག་པོ་ཅིག་གིས་བཏབ་ཚར་དུས་ཙང་ནས་དེ་ནས་དེ་འདྲའི་གི་འདོད་ཆགས་ཀྱི་ཞེན་པ་དེ་ཐོག་མ་མེད་པའི་དུས་ནས་དེ་ནས་བཏབ་བསྡད་པ་གཅིག་དང་། འདོད་ཆགས་ཀྱི་ཞེན་པ་དེ་གིས་དེ་ནས་དཔེ་བཅིངས་སོང་བ་ཡིན་དུས་ཙང་ནས་ད་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་བདག་རང་ཉིད་ལ་ཡིན་ན་ཡང་འདྲ་གཞན་ལ་ཡིན་ན་ཡང་འདྲ་གང་ལྟར་འདོད་ཆགས་ཀྱི་ཞེན་པ་དེ་ད་སྤང་ཐུབ་ཡ་དཔེ་དཀའ་ལས་ཁག་པོ་ཡོད་རེད། དེ་འདུག་སྤང་བ་དེ་ཡོང་མི་སྲིད་པ་འདྲ་བོ་ཅིག་མ་རེད་པས་ཟེར་ན་ད་དེ་འདྲའི་གི་དོགས་པ་ཅིག་ཁོང་དུ་བསླང་བ་ཡིན་པ་རེད། ད་འགྲེལ་པའི་ནང་ལ་དེ་འདྲ་བོ་དོགས་པ་ཡོད་མཁན་གྱི་གང་ཟག་དེ་རྣམས་ལ་ཨོ་ད་འདོད་ཆགས་ཟེར་ཡ་དེ་ཡང་ཅི་ལྟར་ཐོག་མ་མེད་པའི་དུས་ནས་གོམས་བསྡད་པ་དེ་འདྲ་ཞིག་རེད་དེ། འོན་ཀྱང་ཡུལ་གྱི་གནས་ཚུལ་ཅིག་ཡག་པོ་ཤེས་སོང་བ་ཡིན་ན་འདོད་ཆགས་ཀྱི་ཞེན་པ་སྤང་ཡ་ལས་སླ་བོ་རེད་ཟེར་ན་དེ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་འདི་ཟླ་བ་གྲགས་པའི་འགྲེལ་པ་དེབ་དམར་པོ་གཞན་དག་ཅིག་འདུག་དེ་ནི་ཡིག་ཏིས་དག་གི་མི་འདུག་འདོད་ཆགས་སྤང་བ་མི་སྲིད་པར་རྒུད་པ་ཟེར་ཅིག་བྲིས་འདུག་བ། རྒུད་པ་མ་རེད། དོགས་པ་ཟེར་ལབ་དགོས་རེད། དེ་ནི་དོགས་པ་རེད་འདུག་བས། དོགས་པ་རེད་འདོད་དེ། རྒུད་པ་རེད་དོགས་པ་རེད། རྒུད་པ། ཡིན་ནོ་རེད་དེ་དོགས་པ་རེད་དེ། དོགས་པ་དེ་འདྲའི་ཟ་མཁན་གྱི་གང་ཟག་དེ་ཚོ་ལ། རེད་བ། ད་འདོད་ཆགས་དེ་ག་བ་སྤང་ཐུབ་ཀྱི་རེད། གང་ཡིན་ཟེར་ན་ཐོག་མ་མེད་པའི་དུས་ནས་གོམས་བསྡད་རེད་བ། ད་སྤང་བ་ཡོང་སྲིད་ཀྱི་མ་རེད་བསམ་པའི་དོགས་པ་ཡོད་མཁན་དེ་ཚོ་ལ་དེ་ནི་འདི་ནས་ང་ད་དེ་དོགས་པ་དེ་སེལ་ཡག་གི་ཆེད་ནས་བཤད་པ་ཟེར་དེ་འདྲ། ད་དེ་ཡིན་དུས་དར་མ་རིན་ཆེན་འགྲེལ་པའི་ནང་ཡོད་མ་རེད་འདི། ཕལ་ཆེར་དོགས་པ། འདི་ཟླ་བ་གྲགས་པའི་འགྲེལ་པའི་ནང་ལ་ཚང་མ་དོགས་པ་བཟོ་ཡི་འདུག་བ། དེ་རྒུད་པ་བཟོ་ཡི་འདུག་བ། རྒུད་པ་མ་རེད། དོགས་པ་ཟེར་ལབ་དགོས་རེད། དོགས་པ་དེ་འདྲས་ཅིག་ཡོད་པ་ཡིན་ན་ད་དེའི་དོགས་པ་ཟ་མཁན་དེ་ལ་དེ་ནི་འདི་ནས་མར་བཤད་པ། ཇི་ལྟར་མི་མཐུན་མི་རྣམས་ལ། མཛའ་བ་ཡུན་རིང་མི་གནས་པ། དེ་བཞིན་ཀུན་ལ་སྐྱོན་ཤེས་ལ། འདོད་ཆགས་ཡུན་རིང་མི་གནས་སོ། ད་འདི་ག་རེ་ཟེར་ན། ཅིག་ཡུལ་ལ་སྐྱོན་མཐོང་སོང་བ་ཡིན་ན་དེ་ནི་འདོད་ཆགས་དེ་ཡུན་རིང་པོ་གནས་ཐུབ་ཀྱི་མ་རེད་ཟེར་ཡ་དེ་གསུངས་རེད། དཔེར་ན་ཇི་ལྟར། མི་མཐུན་མི་རྣམས་ལ། ད་དང་པོ་དཔེ་མཐུན་པོ་ཞེ་པོ་ཅིག་བྱས་རེད་བ། གྲོགས་པོ་ནང་ཕན་ཚུན་གཉིས་དཔེ་མཐུན་པོ། དེ་ནས་ད་ཅིག་ཧ་ལམ་མ་སོང་ན་དེ་ནས་ཁ་བྲལ་ཐབས་ཁྱོན་ནས་མེད་མཁན་འདྲ་བོ་ཅིག་ཡིན་ན་ཡང་། དེ་ནས་ནམ་ཞིག་གི་ཚེ་ན་གཅིག་གིས་གཅིག་ལ་སྐྱོན་འདྲ་བོ་ཅིག་མཐོང་ཡོང་དུས་ཙང་ནས་ད་ཕལ་ཆེར་དེ་ནས་ཡང་ཐག་རིང་ཙམ་བསྡད་ཡག་གི་འདོད་པ་དེ་འདྲ་སླེབས་ཡོང་གི་རེད་ཟེར་གི། ད་དེ་ཁོ་གནས་སྟངས་འདྲ་བོ་ཅིག་རེད་བ། ཇི་ལྟར་མི་མཐུན་མི་རྣམས་ལ། མཛའ་བ་ཟེར་ཡ་དེ་ཡུན་རིང་པོ་གནས་ཀྱི་མ་རེད། མི་མཐུན་པ་ཅིག་ཆགས་ཚར་བ་ཡིན་ན་ནམ་རྒྱུན་གྱི་མཛའ་བོ་ཟེར་ཡ་དེ་ཡུན་རིང་པོ་གནས་ཀྱི་མ་རེད་གསུངས་པ་རེད། དེ་ནང་བཞིན་དུ་དེ་ནས་ཕྱི་ནང་གི་དངོས་པོ་ཐམས་ཅད་ལ་ཅིག་སྐྱོན་འདྲ་བོ་ཅིག་ཡོད་པ་ཤེས་སོང་བ་ཡིན་ན། འདོད་ཡོན་གྱི་ཉེས་དམིགས། འདོད་ཡོན་གྱི་སྐྱོན་ཅིག་ཤེས་སོང་བ་ཡིན་ན། དེ་ནི་འདོད་པའི་ཡོན་ཏན་ལ་འདོད་ཆགས་དེ་ཡུན་རིང་པོ་གནས་ཐུབ་མ་རེད། འདོད་ཆགས་ཀྱི་ཞེན་པ་དེ་ལས་ཁོ་ཐར་ཡག་ཡོད་རེད། དེ་ཡིན་དུས་ཙང་ནས་ད་ཅིག་རང་གཞན་ལ་འདོད་ཆགས་སྤང་བ་སྲིད་ཀྱི་མ་རེད་བསམ་པའི་གི་དོགས་པ་དེ་འདྲ་ཟ་དགོས་ཡ་ཡོད་མ་རེད་གསུངས་པ་རེད། སྤང་ཡ་སྤང་སྲིད་ཀྱི་རེད་ཞེས་པའི་དོན་དེ་བསྟན་པ་ཡིན་པ་རེད། འདོད་ཆགས་ཡུན་རིང་མི་གནས་སོ་གསུངས། ད་འདི་ལ་དེ་ནས་ད་ལྟ་འདི་གསུངས་འདུག་བ། འཕགས་པ་དགྲ་བོ་ཕམ་བཞིན་ནོ་ཟེར་ཡ་དང་འཕགས་པ་ཅིག་ཡོད་པ་རེད། དགྲ་བོ་ཕམ་ཟེར་ཡ་ཅིག་ཁོ་རང་སྔོན་མ་ཕྱུགས་རྫི་རེད་འདུག་བ། སྔོན་མ་ཕྱུགས་རྫི་རེད། ད་ཕྱིས་སུ་འཕགས་པ་ཆགས་སོང་བ། དེ་ཡིན་དུས་དེ་ནས་ཕྱུགས་རྫི་ཡིན་བསྡད་པའི་སྐབས་ལ། དེ་ནས་ཁོ་རང་གི་ད་ཅིག་ཕ་གྲོངས། ད་དེ་འདྲའི་བྱས་ནས་ནང་གི་ཁྱིམ་གཞི་འདྲ་བོ་དེ། དེ་ནས་ཁོང་གིས་བདག་པོ་རྒྱག་དགོས་དེ་འདྲ་ཅིག་ཆགས་ཀྱི་ཡོད་ས་རེད། ཡིན་ན་ཁོ་རང་གི་ཨ་ཁུ་ཅིག་གྲྭ་པ་རེད་འདུག་བ། ད་དེ་ནས་ལོ་གཅིག་ལ་ད་ཁོ་རང་གི་ཁྱིམ་གཞི་ཟིན་ཡག་གི་དུས་ཚོད་ལ་ཐུག་རེད། ཆང་ས་རྒྱག་ཡག་གི་དུས་ཚོད་ཐུག་ཡོང་དུས་ཙང་ནས་སྔོན་མ་རྒྱ་གར་ལ་དེ་ནས་ད་དེང་སང་ཕལ་ཆེར་ཡིན་ས་རེད་བ། བུ་མོ་འདྲ་བོ་ཅིག་ཆང་ས་རྒྱབ་དགོས། སྐྱེ་དམན་འདྲ་བོ་ཅིག་སློང་དགོས་ན་དང་པོ་དེ་ལ་ཕར་གླ་ཆ་སྤྲད་དགོས་འདུག་བ། བུ་མོ་དེ་ཚུར་སྤྲད་ཡག་ཆེད་དུ་ནང་དེ་ལ་རྔན་པ་འདྲ་བོ་དེ་འདྲ་སྤྲད་དགོས་ཟེར། ད་དེ་འདྲའི་བྱས་ནས་ཆང་ས་རྒྱག་ཡག་གྲ་སྒྲིག་བྱས་ཡོང་དུས་ཙང་ནས་དེ་ཉི་མ་གཅིག་ལ་ཨ་ཁུ་དེ་ལ་ད་ཨ་ཁུ་གྲྭ་པ་ཅིག་ཡོད་རེད་བ། དེ་ལ་སྐད་ཆ་བཤད་རེད། ད་ངས་ཆང་ས་དེ་འདྲ་རྒྱག་ཡིན་ཟེར། ད་ཨོ་དེ་ཨ་ཁུ་ཨོ་དཔེ་ཡག་པོ་རེད། ད་དེ་ནས་ཨ་ཁུ་དེ་གི་ཕ་ཕྱོགས་ཀྱི་དེ་ནས་ཚ་བོ་དེ་ངེས་འབྱུང་བྱེད་བཅུག་ཡོད་རེད་ད། སྐྱེས་ཡོང་དུས་ཙང་ནས་དེ་ནས་ཁྱོད་ཀྱིས་ཨོ་ཏག་ཏག་རེད། ད་ཁྱོད་ཆང་ས་བརྒྱབ་ན་ཁོ་ཚོ་ལ་པེ་ཤག་འདྲ་བོ་གླ་ཆ་འདྲ་བོ་རྔན་པ་འདྲ་བོ་སྤྲད་དགོས་རེད། ད་བུ་མོ་ཚོ་ཉོ་དགོས་རེད། དེ་ཡིན་དུས་ཙང་ནས་ཁྱོད་ཉོ་ཡོང་དུས་ཙང་ནས་ད་ཅིག་བུ་མོ་གི་ཁ་གི་མཆིལ་མ་ལ་གོང་ཚད་ག་ཚད་སྤྲད་ཀྱི་ཡིན། གཟུགས་པོ་གི་ཁྲག་ལ་གོང་ཚད་ག་ཚད་སྤྲད་ཀྱི་ཡིན། ཤ་ལ་གོང་ཚད་ག་ཚད་སྤྲད་ཀྱི་ཡིན། རྒྱུད་པ་ལ་གོང་ཚད་ག་ཚད་སྤྲད་ཀྱི་ཡིན་ཟེར་ནས་ རྫས་36་དེ་ཆ་ཚང་རེ་རེ་བཞིན་དུ་དེ་ནི་གོང་ཚད་ག་ཚད་སྤྲད་ཀྱི་ཟེར་གཏན་ལ་ཕབ་ཡོད་དོ། གཏན་ལ་ཕབ་ཡོད་དུས་ཙང་ནས་དེ་ནི་འོ་ད་ལྟ་འདི་འཕགས་པ་དགྲ་བོ་ཕམ་དེ་གིས་ཅིག་ཡག་པོ་བསམ་བློ་བཏང་དུས་ཙང་ནས་ད་སོ་སོ་གི་པེ་ཤག་སྤྲད་ནས་དངུལ་སྤྲད་ནས་ཚུར་ཉོ་ཡག་གི་དེ་ནི་རང་བཞིན་གྱི་བུད་མེད་དེ་རྫས་36་གི་རང་བཞིན་ཅན་མ་གཏོགས་གཞན་དག་གང་ཡང་མེད་པ་ཡིན་པ་ཧ་གོ་འོང་དུས་ཙང་ནས་ད་ཆང་ས་བརྒྱབ་ན་ཆོག་མི་འདུག་ཙང་དེ་ག་རང་ལ་ངེས་འབྱུང་སྐྱེས་ནས། འདོད་པའི་ཉེས་དམིགས་མཐོང་བའི་སྒོ་ནས་ངེས་འབྱུང་སྐྱེས་ནས་དེ་ནས་ཕྱིས་སུ་ད་ལྟ་འདི་འཕགས་པ་དགྲ་བོ་ཕམ་ཟེར་ཡ་དང་འཕགས་པའི་གང་ཟག་དེ་འདྲ་ཅིག་ཆགས་སོང་བ་རེད་དོ། འོ་དེ་ཡིན་དུས་ཙང་ནས་དཔེ་དེ་ནང་བཞིན་རེད། ཡུལ་གྱི་དེ་ནས་ཉེས་དམིགས་འདྲ་བོ་ཅིག་ཤེས་སོང་བ་ཡིན་ན་དེ་ལ་དེ་ནས་ཆགས་པ་ཡུན་རིང་པོ་གནས་ཀྱི་མ་རེད་ཟེར་ད་དེ་བསྟན་པ་ཡིན་པ་རེད། འོ་དེ། ད་དེ་ནས་འདི་ནས་མར་འདོད་ཆགས་དེ་གཞི་མེད་རེད་ཟེར་ནས་དེ་བསྟན་ཡོང་བ་རེད། ད་སྤྱིར་བཏང་གི་ནམ་རྒྱུན་དཔེར་ན་ཐེག་པ་ཐུན་མོང་གི་གཞུང་གི་ནང་ལ། དེ་ནས་ཉོན་མོངས་པ་ཕྲ་རྒྱས་དེ་ལ་ཕྲ་རྒྱས་གཞི་བཅས་དང་ཕྲ་རྒྱས་གཞི་མེད་ཟེར་གཉིས་གསུངས་ཡོང་གི་རེད་བ། དཔེར་ན་མཐོང་ལམ་གྱི་མངོན་པ་མཛོད་ནང་རེད་བ། ད་བྱས་ནས་བ་ཐུགས་དྲན་གསོ་དགོས་ཀྱི་རེད། མཛོད་ཀྱི་ནང་གི་དེ་ནས་སྤང་བྱ་དེ་ལ་མཐོང་སྤང་དང་སྒོམ་སྤང་ཟེར་གཉིས་ཡོད་དུས་ཙང་ནས་སྤང་བྱ་མཐོང་སྤང་གི་རིགས་ཡོངས་རྫོགས་ལ་སྤང་བྱ་གཞི་མེད་ཟེར་གྱི་རེད་བ། དེ་ནས་སྒོམ་སྤང་དེ་ཚོ་ལ་སྤང་བྱ་གཞི་བཅས་ཟེར་གྱི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་མཐོང་བ་ཙམ་གྱི་སྒོ་ནས་སྤང་མ་ཐུབ་པ་ཡིན་དུས་ཙང་ནས་ཡིན་པའི་རྒྱུ་མཚན་འདྲ་བོ་དེ་གང་ཟེར་ན་སྤང་བྱ་གཞི་བཅས་ཡིན་པའི་རྒྱུ་མཚན་སྒོ་ནས་རེད་གསུང་གི་ཡོད་རེད་བ། ད་དེ་ནས་མཐོང་སྤང་འདྲ་བོ་བྱས་ན་སྤང་བྱ་གཞི་མེད་རེད། གང་ཡིན་ཟེར་ན་ཡུལ་ཁོ་རང་ལ་དེ་འདྲས་ཅིག་མེད་པ་རེད། དེ་ཡིན་དུས་ཙང་ནས་འཛིན་སྟངས་ཕྱིན་ཅི་ལོག་པ་ཅིག་ཏུ་འཛིན་སོང་བ་ཡིན་དུས་ཙང་ནས་དེ་ནས་ཁོ་ཅིག་སྤང་ཡ་ལས་སླ་གི་རེད་ཟེར་ན་བདེན་པའི་གནས་ལུགས་མཐོང་བ་ཙམ་གྱི་སྒོ་ནས་སྤོང་ཐུབ་ཀྱི་རེད་གསུང་གི་ཡོད་རེད། དེ་ནས་དེ་མ་ཡིན་པ་སྒོམ་སྤང་དེ་ཚོའི་གྲས་འདྲ་ཅིག་ཡིན་ན། ཁོ་ཡུལ་ལ་དེ་ནས་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་ལ་སོགས་པ་ཡོད་རེད། དེ་ཡོད་ཡོང་དུས་ཙང་ནས་དེ་ནས་སྤང་བྱ་གཞི་བཅས་ཆགས་ཡོང་གི་རེད། ཅི་ཟེར་ན་ཡུལ་དང་བཅས་པ། དེ་བྱེད་དུས་ཙང་ནས་སྤང་ཡ་ལས་སླ་བོ་རེད་ཟེར་ནས་གསུངས་ཡོང་གི་ཡོད་རེད་བ། ད་དེ་དུས་སྤང་བྱ་གཞི་བཅས་གཞི་མེད་ཟེར་ནས་སྐད་ཆ་གཅིག་སླེབས་ཡོད་རེད། ད་ད་ལྟ་འདི་ནས་སྤང་བྱ་ཚང་མ་གཞི་མེད་རེད་གསུངས་ཡོང་གི་ཡོད། དེ་བྱེད་དུས་ཙང་ནས་དཔེར་ན་མཛོད་ལ་སོགས་པའི་ནང་དུ་སྤང་བྱ་གཞི་མེད་རེད། གཞི་བཅས་དང་གཞི་མེད་ཟེར་ནས་གསུངས་ཡོང་དུས་ཙང་ནས། དེ་ནས་ཡུལ་ཡིད་དུ་འོང་བ་དང་མི་འོང་བ་ལ་སོགས་པ་ལྟ་བུ། གཟུགས་ཡིད་འོང་དང་གཟུགས་ཡིད་མི་འོང་ལ་སོགས་པ་ལྟ་བུ་དེ་ཚོ་དེ་བདེན་མེད་གཏན་ལ་ཕབ་བྱེད་ཀྱི་རིགས་པ་དེ་མངོན་པ་མཛོད་ནང་ཡོད་མ་རེད། མངོན་པ་མཛོད་ནང་ནས་ཡིད་འོང་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་རེད། ཡིད་དུ་མི་འོང་བ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་འདྲ་ཅིག་ཡོད་ཆོག་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་འདྲའི་གི་ཆ་ནས་སྤང་བྱ་གཞི་བཅས་ཟེར་ནས་གསུང་གི་ཡོད་རེད། ད་ལྟ་འདི་ནས་དབུ་མའི་གི་རིགས་པས་རྣམ་པར་བརྟག་ཅིང་དཔྱད་ཡོང་བ་ཟེར་ན་ཆོས་གང་ཡིན་ན་ཡང་དེ་ནི་རང་གི་རང་བཞིན་གྱིས་གྲུབ་པའི་དངོས་པོ་གཏན་ནས་མེད་སོང་བ་ཡིན་དུས་ཙང་ནས་ད་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་སྤང་བྱ་གཞི་མེད་ཟེར་ནས་གསུངས་ཡོང་གི་ཡོད། དེ་བྱེད་དུས་ཙང་ནས་དཔེར་ན་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་འདོད་ཆགས་ལྟ་བུ་དེ་ཡིན་ན་དེ་ནི་སྤང་བྱ་གཞི་བཅས་གསུངས་ཡོང་གི་ཡོད་རེད་བ། ད་ལྟ་འདི་ནི་འདོད་ཆགས་དེ་སྤང་བྱ་གཞི་མེད་རེད། དེ་ཡིན་དུས་ཙང་ནས་འདོད་ཆགས་ཡུན་རིང་གནས་ཀྱི་མ་རེད་ཟེར་ད་དེ་གསུངས་མ་རེད། འོ་ཡ། དེ་ལ་ལ་དེ་ཉིད་ལ་ཆགས་ཏེ། ལ་ལ་དེ་ཉིད་ལ་སྡང་ཞིང་། ལ་ལ་དེ་ཉིད་ལ་རྨོངས་པ། དེ་ཕྱིར་འདོད་པ་དོན་མེད་པའོ། ད་དེ་ཡིན་དུས་ཙང་ནས་ཅིག་ཆགས་ཤིང་ཞེན་པ་སྐྱེ་སའི་གི་ཡུལ་ཟེར་ཡ་དེ་ཡང་རང་བཞིན་གྱིས་མ་གྲུབ་པ་དེ་རེད། གལ་སྲིད་དཔེར་ན་ཆགས་ཤིང་ཞེན་པ་སྐྱེ་སའི་ཡུལ་དེ་རང་བཞིན་གྱིས་གྲུབ་སོང་བ་ཡིན་ན། དེ་ནི་ཐམས་ཅད་ཀྱིས་དེ་ལ་དམིགས་ནས་ཆགས་པ་སྐྱེ་དགོས་ཡ་འདྲ་བོ་ཅིག་རེད་དུ་ཡོད་རེད་དེ། དེ་རེད་ཡོད་མ་རེད་བ། ཁ་ཤས་དེ་ནས་བུད་མེད་ལྟ་བུ་གཅིག་ལ་ཆགས་ཤིང་ཞེན་བསྡད་པ་ཡིན་ན་ཡང་ཁ་ཤས་ཡང་དེ་ལྷས་སྦྱིན་གྱི་ཆགས་སའི་གི་ཡུལ་བུད་མེད་ལྟ་བུ་དེ་ལ་མཆོད་སྦྱིན་གྱི་ཞེ་སྡང་སྐྱེ་བསྡད་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ནས་ལྷས་སྦྱིན་དང་མཆོད་སྦྱིན་གཉིས་ཀྱི་ཆགས་སྡང་སྐྱེ་བསྡད་སའི་གི་ཡུལ་གང་ཡིན་པ་དེ་ལ་གང་ཟག་ཉེར་སྦས་འདྲ་བོ་ཞིག་གིས་བལྟ་ཡོང་བའི་སྐབས་སུ་གཏི་མུག་སྐྱེ་ཡོང་བ་དེ་འདྲ་ཡོད་ཆོག་གི་རེད་བ། དེ་འདུག་ལ་ལ་དེ་ཉིད་ལ་རྨོངས་པ། རྒྱུ་མཚན་དེའི་ཕྱིར་ན་དེ་ནི་འདོད་པ། ཡུལ་གཟུགས་ལ་གཟུགས་མཛེས་པ་དང་མི་མཛེས་པ་ལ་སོགས་པ་ལྟ་བུ་དེ་དོན་དུ་གྲུབ་པ་དེ་འདྲ་གང་ཡང་ཡོད་མ་རེད། དེ་མེད་སོང་བ་ཡིན་དུས་ཙང་ནས་དེ་ནི་ཆགས་སྡང་ཟེར་ཡ་དེ་ཚོ་ཡང་ཁོ་ཅིག་ཡུལ་གཞི་མེད་ལ་བརྟེན་ནས་དེ་ནི་སྐྱེ་བསྡད་པ་དེ་འདྲ་ཅིག་རེད་ཟེར་ན་ད་དེ་གསུངས་པ་ཡིན་པ་རེད། ད་དེ་བྱེད་དུས་ཙང་ནས་བུ་དང་ཆུང་མ་དང་དེ་ནས་བྲན་མོ་བཞིན་ནོ་ཟེར་སྒྲུང་དེ་འདྲ་ཅིག་འདུག་བ། དེ་ཡིན་དུས་འདིའི་སྒྲུང་དེ་དྭགས་ཁྲིད་ཀྱི་ནང་ནས་དར་མ་རིན་ཆེན་གྱི་གསུང་སྟངས་དེ་དང་ད་ལྟ་འདི་ཟླ་བ་གྲགས་པའི་གསུང་སྟངས་ཏོག་ཙམ་མ་འདྲ་བ་འདུག་དཔེ་གཅིག་པ་རེད་འདུག་དེ་ཡིན་ན་དཔེ་གོ་བ་ལེན་སྟངས་ཁག་ཁག་རེད་འདུག་དཔེར་ན་ད་ལྟ་འདི་ཟླ་བ་གྲགས་པས་འདི་གསུངས་འདུག་བ། སྔོན་དེ་ནས་མི་གཅིག་ཡོད་རེད། དེ་ལ་དེ་ནས་ཆུང་མ་གཉིས་ཡོད་རེད། ད་ཆུང་མ་གཉིས་ཡོད་ཡོང་དུས་ཙང་ནས་དེ་ནས་ཆུང་མ་གཅིག་གི་མཉམ་དུ་དེ་ནས་བུ་དེ་ད་རྟག་པར་བསྡད་ཀྱི་ཡོད་རེད། ཆུང་མ་གཞན་དག་དེ་མཉམ་དུ་བུ་དེ་ཡུན་རིང་པོ་བསྡད་ཀྱི་ཡོད་མ་རེད། ཁོ་ཅིག་ཐག་རིང་ས་རུ་བྱེད་དུ་ཡོད་རེད། དེ་བྱེད་ཡོང་དུས་ཙང་ནས་དེ་ནས་བུ་དེ་མཐོང་ཡོང་དུས་ཁོ་རང་གི་ཨ་མ་དེ་གིས་དེ་ནས་ད་མཐོང་ཡོང་བའི་སྐབས་སུ་ཨ་མ་དེ་ད་བུ་ལ་བརྩེ་བ་ཡོད་དུས་ཙང་ནས་ཁོ་ཆགས་ཀྱི་ཡོད་རེད། དེ་ནས་ད་ཅི་ཆུང་མ་ཏོག་ཙམ་ཁོ་རང་དང་ཐག་རིང་པོ་བསྡད་མཁན་གྱི་ཆུང་མ་དེ་གིས་ད་མོ་རང་གི་ཁྱོ་ག་ལ་བལྟ་ཡོང་དུས་ཙང་ནས་ད་ཅིག་མོ་རང་ཁྱོ་ག་དེ་བུ་མོ་སྐྱེ་དམན་གཞན་དག་དང་མཉམ་དུ་ཡུན་རིང་པོ་བསྡད་ཡོང་དུས་ཙང་ནས་མོ་དེ་ནས་ཁྱོ་ག་མཐོང་བ་དང་དེ་ནས་ཁོང་ཁྲོ་ཟ་ཡོང་གི་ཡོད་རེད། དེ་ནས་ཁོང་ཚོའི་ནང་གི་གཡོག་མོ་འདྲ་བོ་ཅིག་ཡིན་ན་དེའི་ཁྱོ་ག་དེ་ལ་དམིགས་བསལ་གྱི་ཆགས་པ་དང་སྡང་བ་གང་ཡང་བྱེད་ཀྱི་མ་རེད། ཁོ་གཏི་མུག་བཏང་སྙོམས་པ་འདྲ་བོ་འབྱུང་འགྲོ་གི་རེད་ཟེར་ནས་ད་དེ་འདྲ་བྱས་ནས་དཔེ་བཞག་ན་ཟླ་བ་གྲགས་པའི་འགྲེལ་པའི་ནང་ལ་དར་མ་རིན་ཆེན་གྱིས་དེ་འདྲ་བོ་དེ་གསུངས་མི་འདུག་དར་མ་རིན་ཆེན་གྱིས་ད་ལྟ་འདི་ཁྱོ་ག་གཅིག་ལ་སྐྱེ་དམན་གཉིས་ཡོད་དུས་ཙང་ནས་དེ་ནས་སྐྱེ་དམན་གཅིག་གི་ཨ་མ་དེ། སྐྱེ་དམན་གཅིག་གི་ཨ་མ་དེ་རང་གི་བུ་མོ་ལ་བལྟ་ཡོང་དུས་ཙང་ནས་ཆགས་ཀྱི་ཡོད་རེད། མནའ་མ་གཞན་དག་དེ་ལ་བལྟ་ཡོང་དུས་ཙང་ནས་སྡང་གི་ཡོད་རེད། མནའ་མ་ཟེར་ན་ད་སྐྱེ་དམན་གཞན་དག་དེ་ལ་བལྟ་ཡོང་དུས་ཙང་ནས་སྡང་གི་ཡོད་རེད། དེ་ནས་གཡོག་མོ་ལ་བཏགས་ཡོང་དུས་ཙང་ནས་བཏང་སྙོམས་གནས་ཀྱི་རེད་ཟེར་ནས་དེ། སྐྱེ་དམན་དེ་གི་ཨ་མ་ཡིན་པ་འདྲ་བོ་ཅིག་བཤད་འདུག་བ། ཡིན་ན་ཟླ་བ་གྲགས་པས་ཀྱི་སྐྱེ་དམན་གྱི་ཨ་མ་ཡིན་པ་གསུངས་མི་འདུག་བུ་དེ་གི་ཨ་མ་ཡིན་ལ་དཔེ་བྱས་ནས་གསུངས་མི་འདུག་བ། དེ་ཡིན་དུས་ཙང་ནས་གཟིགས་དང་ཁྱེད་རྣམ་པ་ཏོག་ཙམ་མ་འདྲ་བ་འདུག་ད་དོན་དག་དེ་གང་ལྟར་གཉིས་ཀ་གི་དཔེ་གིས་མཚོན་པའི་དོན་དེ་གཅིག་པ་རེད་འདུག་བ། གང་ཟག་གཅིག་གིས་ཡུལ་གང་ཡང་རུང་བ་ཅིག་ལ་བལྟ་ཡོང་དུས་ཆགས་ཤིང་ཞེན། ཡུལ་གཅིག་ལ་བལྟ་ཡོང་དུས་ཙང་ན་སྡང་། ཡུལ་གཅིག་ལ་བལྟ་ཡོང་དུས་ཙང་ན་གཏི་མུག་འོ་ད་དེ་འདྲའི་གི་བློ་སྐྱེ་འགྲོ་གི་རེད་ཟེར་དེ་འདྲ་ཅིག་གསུངས་པ་ཡིན་པ་རེད། ཨ་ཡ། ད་འདི་ནས་མར་དེ་ནས་ག་རེ་གསུངས་པ་རེད་ཟེར་ན། འདོད་ཆགས་ལ་སོགས་པ་དེ་ཚོ་ཡང་། ད་དཔེར་ན། ངོ་བོ་མ་གྲུབ་པ། རྒྱུ་མ་གྲུབ་པ། འབྲས་བུ་མ་གྲུབ་པ། ད་དེ་འདྲའི་ཐོག་ནས་མར་གཏན་ལ་ཕབ་ཡོང་གི་ཡོད་རེད་བ། ད་འདི་ནས་མར་ག་རེ་གསུངས་ཡོད་ཟེར་ན། ཆགས་པ་དང་སྡང་བ་ལ་སོགས་པ་དེ་ཚོ་གི་རྒྱུ་དེ་ཡང་རང་གི་ངོ་བོའི་སྒོ་ནས་ཅིག་གྲུབ་བསྡད་པ་དེ་འདྲ་ཅིག་མེད་སོང་བ་ཡིན་དུས་ཙང་ནས་དེ་ནི་འདོད་ཆགས་གང་ཡིན་པ་དེ་ཡང་རང་བཞིན་གྱིས་གྲུབ་པ་དེ་འདྲ་ཅིག་ཡོད་མ་རེད་དེ་བསྟན་ཡོང་གི་ཡོད་རེད་ད། དེ་ལ་རྟོག་པ་མེད་པར་འདོད་ཆགས་ལ་སོགས་པ་ཡོད་ཉིད་ཡོད་མིན་ན། ཡང་དག་དོན་དུ་རྟོག་པ་ཞེས་བློ་དང་ལྡན་པ་སུ་ཞིག་འཛིན་ཞེས་བྱ་བ་གསུངས་ཏེ། ད་ང་ཚོ་དེ་ནས་ཡུལ་འདོད་ཆགས་ད་ལྟ་འདི་ཡུལ་ཅན་འདོད་ཆགས་འདྲ་བོ་ཅིག་སྐྱེ་དགོས་ཀྱི་ཡོད་ན། ད་དེ་ལ་རྐྱེན་གསུམ་ཚང་དགོས་རེད་བ། མཛོད་ནང་གསུངས་རེད་བ། གཅིག་ཐ་ཆད་སྤང་བ་མ་ཡིན་པ། འདོད་ཆགས་རྩ་བའི་གྲངས་ཅན་གྱི་ཚུལ་གྱི་སྒོ་ནས་མ་སྤང་བ་ལྷག་བསྡད་པ་དེ་གཅིག་གཉིས་པ་ག་རེ་ཟེར་ན་ཡུལ་ཉེ་བར་གནས་པ། འདོད་ཆགས་སྐྱེ་སའི་གི་ཡུལ་ཐག་ཉེ་བོ་ཆགས་པ། གསུམ་པ་དེའི་སྒང་ལ་གང་ཟག་རང་ཉིད་ཀྱི་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ཡོད་པ། ད་དེ་འདྲའི་གསུམ་འཛོམས་ཡོང་དུས་ཙང་ནས་ཉོན་མོངས་པ་སྐྱེ་གི་རེད་གསུངས་རེད་བ། ད་ཚུལ་བཞིན་མ་ཡིན་པའི་ཉོན་མོངས་མེད་སོང་བ་ཡིན་ན་ཡུལ་ཐག་ཉེ་བོ་ཆགས་པ་ཙམ་གྱི་སྒོ་ནས་སྤང་གི་ཡོད་མ་རེད། ད་ལྟ་འདི་སྐྱེ་གི་ཡོད་མ་རེད། འདོད་ཆགས་ག་ཟེར་ན་འཕགས་པ་དགྲ་བཅོམ་པ་དེ་ཚོ་ཡུལ་ཡིད་འོང་ག་འདྲས་ཀྱི་ཟུར་ལ་སླེབས་སོང་བ་ཡིན་ན་ཡང་ཆགས་པ་མི་སྐྱེ་བ་ཡིན་པ་ཡིན་དུས་ཙང་ནས། དེ་ནི་ད་ལྟ་འདི་ཚུལ་བཞིན་མ་ཡིན་པའི་ཡིད་བྱེད་དང་ཡང་ན་ཅིག་ཐ་ཆད་སྤངས་སོང་བ་ལྟ་བུ་དེ་འདྲས་ཡིན་པ་ཡིན་ན། དེ་ད་ལྟ་འདི་ཡུལ་ཉེ་བར་གནས་པ་ཙམ་གྱི་སྒོ་ནས་ཆགས་པ་སྐྱེ་གི་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་ད་འདོད་ཆགས་སྐྱེ་བར་བྱེད་པའི་གི་རྒྱུ་ཡི་གཙོ་བོ་འདྲ་བོ་དེ་ཐ་ཆད་མ་སྤངས་པ་གཞི་བཞག་གི་ཐོག་ལ་དེ་ནི་ཚུལ་བཞིན་མ་ཡིན་པའི་ཡིད་བྱེད་དེ་དང་རྟོག་པ་དེ་དེ་ནི་འདོད་ཆགས་སྐྱེ་བར་བྱེད་པའི་རྒྱུ་ཡི་གཙོ་བོ་ཡིན་པ་རེད། ད་དེ་ཡིན་དུས་ཙང་རྟོག་པ་ཟེར་ཡ་འདི་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཀྱི་རྟོག་པ་ཟེར་ཡ་དེ་གསུངས་རེད། སྤྱིར་བཏང་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ཟེར་ཡ་དཔེ་ཚིག་སྙན་པོ་དཔེ་ལྟ་བ། ཚུལ་བཞིན་སུ་གནས་ཚུལ་ལ་ག་རེ་ཡིན་པ་ནང་བཞིན་ཡིད་ལ་མ་བྱས་ནས་གནས་ཚུལ་དེ་གི་ལྡོག་ཕྱོགས་ཀྱི་ཡིད་ལ་བྱེད་པ་དེ་ལ་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ཟེར་གྱི་ཡོད་རེད་བ། ད་མི་གཙང་བ་ལ་གཙང་བར་འཛིན་པ། མི་རྟག་པ་ལ་རྟག་པར་འཛིན་པ། སྡུག་བསྔལ་ལ་བདེ་བར་འཛིན་པ། ད་དེ་ཚོ་ལ་ཚུལ་བཞིན་མ་ཡིན་པའི་བློ། སྤྱིར་བཏང་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཟེར་ལ་སྤྱིར་བཏང་གཙོ་བོ་གི་ཆ་ནས་རྣམ་པ་བཞི་བཤད་རེད། སྤྱི་ཡོངས་ཀྱི་ཆ་ནས་རྟོག་པ་ཡོད་དོ་ཅོག་ཐམས་ཅད་དུ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཡིན་གསུངས་འདུག་བ། ཕལ་ཆེར་ཕར་ཕྱིན་འགྲེལ་པ་ཅིག་ནང་དེ་འདྲ་ཅིག་སླེབས་སོང་དྲན་སོང་ཟེར་ངོ་མ། རེད། དེ་འདྲ་ཅིག་སྤྱིར་བཏང་ང་ཚོ་རྣམ་རྟོག་ཡོད་དོ་ཅོག་ཐམས་ཅད་དེ་གནས་ཚུལ་དང་མི་མཐུན་པ་འཛིན་པའི་བློ་ཅན་རེད་དུ་ཡོད་རེད། ཡིན་ན་ཡང་ད་དེའི་ནང་ནས་དེ་ནི་ཚུལ་བཞིན་མ་ཡིན་པའི་ཡིད་བྱེད་སུ་རྣམ་རྟོག་གཙོ་བོ་ད་བཞི་བྱས་ནས་བཤད་ཡོང་གི་ཡོད་རེད་བ། ཕལ་ཆེར་རྒྱུད་བླ་མའི་འགྲེལ་པ་རེད་བས་ག་རེ་ད་དེ་འདྲ་ཅིག་ནང་ལ་སླེབས་རེད། ཨ་ཡ། ད་དེ་བྱེད་དུས་ཙང་ནས་ཚུལ་བཞིན་མ་ཡིན་པའི་ཡིད་བྱེད་དེ་ད་འདོད་ཆགས་ཀྱི་རྒྱུ་དེ་རེད། དེ་བྱེད་དུས་རྟོག་པ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་དེ་མེད་སོང་བ་ཡིན་ན། འདོད་ཆགས་ཁོ་རང་ཡང་དེ་ནི་མེད་ཡོང་གི་ཡོད་རེད། འདོད་ཆགས་ལ་སོགས་པ་ད་ཚུལ་བཞིན་མ་ཡིན་པའི་ཡིད་བྱེད་མེད་སོང་ན་འདོད་ཆགས་མེད་ཡོང་གི་ཡོད་རེད། ཚུལ་བཞིན་མ་ཡིན་པའི་ཡིད་བྱེད་མེད་ན་ཞེ་སྡང་མེད་ཡོང་གི་ཡོད་རེད། འདོད་ཆགས་ལ་སོགས་པ་ཡོད་པ་ཉིད་ཡོད་པ་མིན་ན། འདོད་ཆགས་ལ་སོགས་པ་ཡོད་པ་དེ་ད་ཡོད་མ་རེད། དེ་ཡིན་དུས་འདོད་ཆགས་ཡོད་མ་རེད་ཞེས་པའི་དོན་རེད། ཞེ་སྡང་ཡོད་མ་རེད་ཞེས་པའི་དོན་རེད། དེ་འདྲ་ཡིན་དུས་ཙང་ནས་ཡང་དག་དོན་དང་རྟོག་པ་ཞེས་བློ་དང་ལྡན་པ་སུ་ཞིག་འཛིན། དེ་བྱེད་དུས་ཙང་ནས་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཀྱི་རྣམ་རྟོག་དེ་མེད་སོང་བ་ཡིན་ན་ད་ཚུལ་ཇི་ལྟ་བ་བཞིན་དུ་མཐོང་དགོས་རེད་བ། ཡང་དག་པའི་གི་གནས་ལུགས་ཀྱི་དོན་ཕྱིན་ཅི་མ་ལོག་པ་ཅིག་མཐོང་སོང་བ་ཡིན་ན་དེ་འདྲའི་གི་ཡང་དག་གི་དོན་དེ་དང་དེ་ནི་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཀྱི་རྟོག་པ་རྣམ་པ་གཉིས་པོ་དེ་གཉིས་ཀ་ཡོད་བསྡད་པ་ཅིག་དེ་ནི་ཡོང་སྲིད་ཀྱི་ཡོད་མ་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་དཔེར་ན་བྱེ་བྲག་སྨྲ་བ་ལ་སོགས་པ་ལྟ་བུ་གཞུང་གི་སྐབས་འདྲ་ཅིག་ཡིན་ན་དེ་ནི་ད་ལྟ་འདི་འདོད་ཆགས་སྐྱེ་སའི་གི་ཡུལ་གང་ཡིན་པ་དེ་ཡང་ཡང་དག་པའི་དོན་ཡིན་པ་ཅིག་བཤད་ཡོང་གི་ཡོད་རེད་བ། ཡིད་དུ་འོང་བ་རང་བཞིན་གྱིས་གྲུབ་པ་ཅིག་བཤད་ཡོང་གི་ཡོད་རེད་བ། དེ་ཡིན་དུས་ཡིད་དུ་འོང་བ་རང་བཞིན་གྱིས་གྲུབ་པ་དེ་དང་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཀྱི་རྟོག་པ་ཟེར་ཡ་གཉིས་པོ་དེ་ཡོང་གི་མ་རེད། དེ་ཡིན་དུས་ང་རང་ཚོ་གིས་ཅིག་མི་གཙང་བ་ལ་གཙང་བར་འཛིན་པ་དང་བདག་མེད་ལ་བདག་ཏུ་འཛིན་པ་ལ་སོགས་པ་དེ་ཚོ་ཚུལ་བཞིན་མ་ཡིན་པའི་རྟོག་པ་ཡིན་དུས་ཙང་ནས། དེ་ནས་འདོད་ཆགས་སྐྱེ་སའི་གི་ཡུལ་གང་ཡིན་པ་དེ་ཡང་ཡང་དག་པའི་དོན་མ་ཡིན་པའི་གི་རྒྱུ་མཚན་དེ་འདྲ་ཞིག་ཆགས་ཡོང་གི་ཡོད་རེད་གསུངས་རེད། ཡང་དག་དོན་དང་རྟོག་པ་ཞེས་བློ་དང་ལྡན་པ་སུ་ཞིག་འཛིན། དེ་ཡིན་དུས་ཡང་དག་པའི་དོན་ཡིན་ན་དེ་ལ་འཛིན་པའི་གི་རྟོག་པ་དེ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཡིན་པར་འགལ། དེ་ནི་དེ་ལ་རྟོག་པའི་གི་བློ་གང་ཡིན་པ་དེ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཡིན་གྱི་ཡོད་ན་ཡུལ་དེ་ཡང་དག་པའི་དོན་ཡིན་པ་དེ་ནི་འགལ་དུ་ཡོད་རེད། འོ་དེ་འདྲ་ཡིན་དུས་བློ་དང་ལྡན་པ་སུ་ཞིག་འཛིན་གསུངས་པ་རེད། དཔེར་ན་བསམ་གཏན་པའི་མགོ་ཡི་ཐོད་པ་ནང་བཞིན་རེད་གསུངས་འདུག་ད་སྒོམ་རྒྱབ་བསྡད་མཁན་ཅིག་མགོ་ལ་དེ་ནི། ཐོད་པ་གཞན་དག་ཅིག་དམིགས་བསལ་ཡོད་པ་ཅིག་ད་སྒོམ་བསྡད་ཡོད་ས། ཞི་གནས་སྐྱེ་ཡ་ལ་ན་འདྲ་མི་འདྲ་བྱས་ནས་སྒོམ་དགོས་ཀྱི་རེད་བ། མཚམས་མཚམས་ཤིང་སྡོང་ཡོད་པ་སྒོམ་གྱི་རེད། མཚམས་མཚམས་དེ་ནི་ཐོད་པ་གཉིས་བརྩེགས་ཡོད་པ་ཅིག་སྒོམ་ཡོད་ས་རེད་མི་གཅིག་གིས། ད་ཁོ་ཞི་གནས་རྒྱུད་ལ་སྐྱེ་ཡ་ལ། ག་ཚོད་སོང་དུས་ཞི་གནས་གྲུབ་བསྡད་དུས་ཙང་ད་ཁོ་གི་ཚོར་སྣང་དེ་ལ་ག་དུས་ཡིན་ན་འདིའི་ཐོད་པའི་སྒང་དེར་ཡང་དེར་ཐོད་པ་གཉིས་པ་ཅིག་ཡོད་པ། ད་ཁོ་ག་དུས་ཡིན་ན་ཚོར་སྣང་ལ་ད་འདི་ཐོད་པ་འདི་གི་དཔེ་ལྕགས་སེང་གཅིག་འདུག་ཟེར་མཁན་བཟོ་ནོ། ད་ཁོ་ག་དུས་ཡིན་ན་ཐོད་པ་ཡོད་པའི་ཚོར་སྣང་ཅིག་ཡོད་སོང་དུས་ཙང་ནས། བློ་དེ་འདྲ་ཅིག་སྐྱེས་བསྡད་དུས་ཙང་ནས་ཐོས་པ་ཡོད་པའི་གི་བློ་དེ་འཛིན་འགྲོ་གི་རེད། དེ་འཛིན་དུས་ཁོ་བདེ་བོ་བྱུང་ནས་ཡོང་དགོས་བསམ་གི་འདུག་བ། དེ་ནས་ཁོ་རང་ལ་གདམས་ངག་སྟོན་གྱི་བླ་མ་དེ་གིས་ཨོ་ཏག་ཏག་རེད། ད་ཁྱོད་རང་ཏོག་ཙམ་ག་རེ་ཟེར་ན། དེ་འདྲས་ཀྱི་རེད། ད་ཐོས་པ་དེ་གིས་ཁྱོད་ལ་དཔེ་དཀའ་ལས་སྤྲད་ཀྱི་འདུག་བ། དེ་ནས་ཉི་མ་གཅིག་ལ་ཨོ་ད་ཁྱོད་རང་གི་ཐོས་པ་གོག་ཚར་འདུག་ལབ་འདུག་བ། ཕར་ཕྱོགས་མི་གཞན་དག་དེ་གིས། ད་དེ་འདྲས་ལབ་ཡོང་དུས་ཙང་ནས་ཁོ་གི་འདུན་པ་དེ་འགྱུར་སོང་དུས་ཙང་ནས་ཉི་མ་དེ་ནས་བཟུང་སྟེ་ཐོས་པ་ཉིས་བརྩེགས་ཡོད་པའི་གི་དེ་ནས་ཚོར་སྣང་དེ་བརླག་འགྲོ་གི་འདུག་བ། དེ་བྱེད་དུས་གང་ལྟར་ང་ཚོ་གནས་ཚུལ་མ་ཡིན་པ་ཅིག་ལ་ཕྱིན་ཅི་ལོག་ཏུ་འཛིན་གྱི་དུས་ཙང་ནས་དེ་ལ་བརྟེན་ནས་ཆགས་པ་དང་དེ་ལ་བརྟེན་ནས་སྡང་བ་ལ་སོགས་པའི་བློ་དེ་འདྲ་ཅིག་སྐྱེ་འགྲོ་གི་ཡོད་རེད། ཡིན་ན་ནམ་ཞིག་གི་ཚེ་ན་དེ་དང་འཛིན་སྟངས་འགལ་བའི་གི་བློ་འདྲ་བོ་ཅིག་སྐྱེས་སོང་བ་ཡིན་ན་ཡང་དང་པོ་གི་འཛིན་སྟངས་གང་ཡིན་པ་དེ་ནི་ལྡོག་འགྲོ་གི་ཡོད་རེད། འོ་ད་དེ་འདྲ་བྱས་ན་བསྟན་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་བསམ་གཏན་པའི་མགོ་ཡི་ཐོད་པ་ནང་བཞིན་རེད། འོ་དེ་བྱེད་དུས་དེ་ནི་ཡུལ་གྱི་གནས་ཚུལ་ཇི་མ་ཇི་བཞིན་གྱིས་མཐོང་སོང་བ་ཡིན་ན་དེ་ནི་ཚུལ་བཞིན་མ་ཡིན་པའི་བློ་དེ་ལྡོག་འགྲོ་གི་རེད། ཚུལ་བཞིན་མ་ཡིན་པའི་བློ་དེ་ལྡོག་སོང་བ་ཡིན་ན་འདོད་ཆགས་དང་ཞེ་སྡང་ལ་སོགས་པ་ཡང་དེ་ནི་སྤང་འགྲོ་གི་རེད་ཟེར་དེ་གསུངས་རེད། ད་ཡང་འདི་ནས་མར་ག་རེ་གསུང་གི་ཡོད་ཟེར་ན། ཆགས་པ་རང་བཞིན་གྱིས་གྲུབ་པ་རེད་བསམ་གྱི་ཡོད་རེད་ང་ཚོ། ད་ཆགས་སྡང་དེ་རང་བཞིན་གྱིས་གྲུབ་པ་ཡིན་པའི་རྒྱུ་མཚན་ག་ཟེར་ན། བུ་བུ་མོ་ལ་ཆགས། བུ་མོ་བུ་ལ་ཆགས། དེ་ཡོད་དུས་ཙང་ནས་དེ་འདྲའི་གི་ཅིག་ཆགས་པ་ཟེར་ཡ་དེ་རང་བཞིན་གྱིས་གྲུབ་པ་ཅིག་མེད་སོང་བ་ཡིན་ན་བུ་དེ་བུ་མོ་ལ་བཅིངས་འགྲོ་གི་མ་རེད། བུ་མོ་དེ་བུ་ལ་བཅིངས་འགྲོ་གི་མ་རེད། ཡིན་ན་ཡང་ཆགས་པ་དེ་རང་བཞིན་གྱིས་གྲུབ་སོང་དུས་ཙང་ནས་དཔེ་དམ་པོ་བསྡམས་འགྲོ་གི་འདུག་བ། ཁ་ཁྱོན་ནས་གྲག་ཐབས་མེད་པ་ཅིག་བཟོ་འགྲོ་གི་འདུག་བ། དེ་བྱེད་དུས་ཙང་ནས་ཆགས་པ་ཟེར་ཡ་དེ་རང་བཞིན་གྱིས་གྲུབ་པ་ཅིག་ཡོད་པའི་རྟགས་མཚན་རེད་ཟེར་ཡ་དེ་གསུངས་པ་རེད། ད་དེ་འདྲ་ཅིག་དོགས་པ་ཟ་བ་རེད། ད་དེ་ལ་དེ་ཡོང་གི་མ་རེད། དངོས་གནས་ཟེར་བྱས་ན་བཅིང་བ་ཟེར་ཡ་ཅིག་བཅིངས་བསྡད་ཡ་ཅིག་བུ་བུ་མོ་ལ་བཅིངས། བུ་མོ་ཕོ་ལ་བཅིངས་བསྡད་ཡ་དེ་འདྲ་ཅིག་ཡོད་མ་རེད་གསུངས་པ་རེད། འགའ་ལའང་གང་དང་ལྷན་ཅིག་ཏུ། བཅིངས་པ་ཞེས་བྱ་ཡོད་མིན་ཏེ། གཞན་དང་ལྷན་ཅིག་བཅིངས་པ་ལ། བྲལ་བ་རིགས་པ་མ་ཡིན་ནོ། ད་དེ་བྱེད་དུས་ཙང་ནས་ཟླ་བ་གྲགས་པའི་གི་འགྲེལ་པའི་ནང་ལ་ཚིག་རྐང་དང་པོ་གཉིས་པོ་དེ་གིས་དོན་དཔྱོད་ཀྱི་རིགས་པའི་སྒོ་ནས་བརྟག་དཔྱད་བྱེད་ཡ་ཅིག་དང་། ཚིག་རྐང་ཐ་མ་གཉིས་པོ་དེ་གིས་ཀུན་རྫོབ་ཀྱི་རིགས་པའི་སྒོ་ནས་བརྟག་དཔྱད་བྱེད་ཡ་དེ་འདྲ་རྣམ་པ་གཉིས་གསུངས་ཡོང་གི་འདུག་བ། དང་པོ་དཔེར་ན། གང་ཟག་འགའ་ལ་ཡང་། དེ་ནས་དཔེར་ན་ཕོ་ལྟ་བུ་གང་ཟག་འགའ་ལ་ཡང་བུད་མེད་ལྟ་བུ་གང་དང་ལྷན་ཅིག་ཏུ་བཅིངས་པ་ཞེས་བྱ་བ་དེ་ཅིག་རང་བཞིན་གྱིས་གྲུབ་པ་ཡོད་དམ་མེད་བརྟག་ཞིབ་དཔྱད་ཡོང་དུས་ཙང་ནས་བཅིང་བ་ཟེར་ཡ་དེ་རང་བཞིན་གྱིས་གྲུབ་པ་ཅིག་རྙེད་ཀྱི་མ་རེད། དེ་དོན་དཔྱོད་ཀྱི་རིགས་པའི་སྒོ་ནས་གསུངས་འདུག་དེ་ནས་དེའི་འོག་དེ་ན་ད་དུང་དེ་མ་ཟད་གཞན་དང་ལྷན་ཅིག་བཅིང་བ་ལ་བྲལ་བ་རིགས་པ་མ་ཡིན་ནོ། ད་ཐ་སྙད་ཙམ་དུ་ཡང་ཕོ་མོ་ཕན་ཚུན་གཉིས་པོ་དེ་ཆགས་པའི་གི་བཅིངས་བསྡད་པ་དེ་འདྲ་ཅིག་ཡོད་པའི་དབང་དུ་བཏང་བ་ཡིན་ན། བཅིང་བ་རང་བཞིན་གྱིས་གྲུབ་པ་དེ་འདྲ་ཅིག་ཡོད་བསྡད་ཀྱི་ཡོད་ན་ཁ་བྲལ་བ་ཟེར་ཡ་ཅིག་ཡོང་མི་སྲིད་པ་འདྲ་བོ་ཅིག་རེད་བ། དེ་རེད་མི་འདུག་དེ་རིང་དེ་ནས་དཔེ་བཅིངས་བསྡད་པ་ནང་བཞིན་གྱི་བརྩེ་དུང་དཔེ་དམ་པོ་ཡོད་བསྡད་པ་ཅིག་ལ་ཕྱི་དྲོ་ཡང་ཁ་བྲལ་ནོ་གི་དེ་འདྲའི་ཡོང་བསྡད་ཀྱི་འདུག་བ། དེ་བྱེད་དུས་ཙང་ནས་བཅིང་བ་ཟེར་ཡ་དེ་རང་བཞིན་གྱིས་གྲུབ་པ་ཐ་སྙད་ཙམ་དུ་ཡང་དེ་ནས་ཡོད་མ་རེད་ཟེར། ད་དེ་གསུངས་པ་རེད། གཞན་དང་ལྷན་ཅིག་བཅིང་བ་ལ་བྲལ་བ་རིགས་པ་མ་ཡིན་ནོ། དེ་ཡིན་དུས་གལ་སྲིད་དཔེར་ན་ཅིག་ལྷན་ཅིག་གིས་བཅིངས་པ་འདོད་ཆགས་ཀྱིས་དེ་ནི་ཕོ་མོ་གཉིས་པོ་ཕན་ཚུན་བཅིངས་བསྡད་པ་དེ་འདྲ་ཅིག་ཡོད་སོང་བ་ཡིན་ན་ད་ག་དུས་ཡིན་ན་ཁ་བྲལ་རྒྱུ་མེད་མཁན་ཅིག་ཡིན་དགོས་རེད་དེ། དེ་འདྲ་རེད་མི་འདུག་ཁ་བྲལ་ཆོག་ཆོག་བྱས་ནས་དེ་ནི་བསྡད་འདུག་བ་གསུངས་པ་རེད། འོ་དེ་འདྲ་ཡིན་དུས་དེ་ནི་དེ་དང་དེ་ད་དམིགས་བསལ་གྱི་དེ་ནི་བཅིངས་བསྡད་ཡ་ཟེར་ཡ་ཅིག་རང་བཞིན་གྱིས་གྲུབ་པའི་ཆགས་པ་དེ་འདྲ་ཅིག་ཡོད་མ་རེད་གསུངས་རེད། དཔེར་ན་དེ་ནི་གླང་གཉིས་པོ་ནང་བཞིན་རེད་གསུངས་འདུག་བ། ད་གླང་གོག་གཉིས་ང་ཚོ་ཞིང་ཁ་རྨོ་མཁན་གྱི་གླང་གོག་གཉིས་འདྲ་ཅིག་ཡིན་ན་ཕ་གི་དེ་ནི་ཚུར་གཉའ་ཤིང་གི་ཚུར་སྦྲེལ་བསྡད་ཀྱི་རེད་བ། རེད་དེ་ཡིན་ན་ཡང་གླང་གཉིས་པོ་དེ་དངོས་གནས་ཀྱི་ཅིག་དོན་ལ་བཅིངས་བསྡད་པ་དེ་འདྲའི་གང་ཡོང་གི་མ་རེད་བ། ཁོ་གཉིས་ཁ་བྲལ་ཆོག་ཆོག་འདྲ་བོ་བྱས་ནས་ཁོ་བསྡད་ཡོད་རེད། དེ་ཡིན་དུས་གཉའ་ཤིང་གི་དེ་ན་ཚུར་གནས་སྐབས་ཙམ་སྦྲེལ་བསྡད་པ་འདྲ་བོ་ཅིག་རེད་འདུག་ཡོད་རེད་མ་གཏོགས་པའི་དོན་དུ་དེ་ནི་གཉའ་ཤིང་དེ་ཕར་བཀོག་ཚར་བ་ཙམ་གྱི་སྒོ་ནས་ཁོ་གཉིས་ཁ་ཁ་འགྲོ་གི་རེད་མ་གཏོགས་ད་མཉམ་འགྲོ་མཉམ་འདུག་འདྲ་བོ་ཅིག་ཡོང་གི་མ་རེད་བ། འོ་དེ་ནང་བཞིན་ཕོ་མོ་གཉིས་པོ་དེ་ཡང་ད་གནས་སྐབས་དུ་བློ་ཕྱིན་ཅི་ལོག་པ་ཅིག་གིས་ཕན་ཚུན་ཅིག་བཅིངས་བསྡད་པ་འདྲ་བོ་ཅིག་རེད་འདུག་ཡོད་རེད་དེ། ཡིན་ན་ཡང་དེ་ཡང་དེ་ནི་ཅིག་རྐྱེན་ཆུང་ཆུང་ཅིག་ལ་དེ་ནི་བྲལ་ཆོག་ཆོག་འདྲ་བོ་བྱས་ན་དེ་བསྡད་ཡོད་རེད། འོ་ད་དེ་རེད། བྲལ་བ་རིགས་པ་མ་ཡིན་ནོ། ད་དེ་ནས་འདི་ནས་མར་ག་རེ་གསུངས་པ་རེད་ཟེར་ན། ད་གལ་སྲིད་དེ་འདྲའི་ཅིག་ཡིན་གྱི་ཡོད་ན། དེ་ནས་ང་ཚོ་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་སོགས་པ་ལྟ་བུ་ད་དེ་འདྲའི་གི་ཆོས་ཐམས་ཅད་ཀྱི་རང་བཞིན་མ་གྲུབ་པ་གང་ཡིན་པ་དེ་མོས་པ་ག་རེ་བྱས་ནས་སྐྱེ་གི་ཡོད་མ་རེད། འོ། དེ་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་མི་མོས་པའི་རྒྱུ་མཚན་འདྲ་བོ་བསོད་ནམས་ཆུང་ངུ་ཡིན་པའི་རྒྱུ་མཚན་ཁོ་ན་རེད་ཟེར་ནས་གསུངས་ཡོང་གི་འདུག་བ། ཟབ་མོའི་ཆོས་ལ་མོས་པ་དང་བྲལ་སོང་བ་ཡིན་དུས་ཙང་ནས་དེ་ནི་ང་ཚོ་ཆགས་པ་གིས་ད་ཟིན་འགྲོ་གི་ཡོད་རེད། ཟབ་མོའི་ཆོས་ལ་མོས་པ་དང་བྲལ་སོང་བ་ཡིན་དུས་ཙང་ནས་ང་ཚོ་ཞེ་སྡང་གི་གཞན་དབང་དུ་གྱུར་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་ཉོན་མོངས་ཀྱི་གཞན་དབང་དུ་གྱུར་འགྲོ་ཡག་གི་རྒྱུ་མཚན་འདྲ་བོ་དེ་ཟབ་མོའི་གི་ཆོས་ལ་དེ་ནས་ཅིག་མོས་པ་དང་བྲལ། ཟབ་མོའི་གི་གནས་ལུགས་མཐོང་བ་གི་བློ་དེ་འདྲ་ཅིག་མེད་སོང་བ་ཡིན་དུས་ཙང་ནས་དེ་ནི་ཉོན་མོངས་པའི་གཞན་དབང་དུ་གྱུར་འགྲོ་གི་རེད། འོ་ད་དེ་གསུངས་རེད། བསོད་ནམས་ཆུང་ངུས་ཆོས་འདི་ལ། ཐེ་ཚོམ་ཟ་བ་ཡང་མི་འགྱུར། ཐེ་ཚོམ་ཟ་བ་ཙམ་ཞིག་གིས། སྲིད་པ་ཧྲུལ་པོར་བྱེད་པར་འགྱུར། ད་དེ་རེད་བ། ང་རང་ཚོ་དེ་ནས་ཅིག་ཟབ་མོ་སྟོང་པ་ཉིད་ཀྱི་ཆོས་འདི་ལ་གནས་ལུགས་ཀྱི་དོན་ལ། དེ་ནས་བསོད་ནམས་དཔེ་ཆུང་ཆུང་ཡིན་དུས་ཙང་ནས་ཆོས་སྟོང་པ་ཉིད་ཀྱི་དོན་ལ་ཐེ་ཚོམ་ཡང་ཙམ་ཡང་ཟ་གི་མ་རེད། ད་རྟོགས་ཡག་ད་ཕར་བཞག་རེད་བ། ཅིག་ཆོས་ཐམས་ཅད་ཀྱི་རང་བཞིན་སྟོང་ཉིད་ཡིན་ནམ་མིན་ནམ་བསམ་པའི་གི་ཐེ་ཚོམ་གྱི་བློ་དེ་ཡང་སྐྱེ་རོགས་བྱེད་ཀྱི་ཡོད་མ་རེད། བསོད་ནམས་ཆུང་ཆུང་ཡིན་པའི་རྒྱུ་མཚན་སྒོ་ནས། བསོད་ནམས་ཏོག་ཙམ་བསགས་ཡོང་བ་ཡིན་ན་དེ་ནས་དོན་དམ་གྱི་ཆོས་དང་ཏོག་ཙམ་ཐག་ཉེ་རུ་འགྲོ་གི་རེད་གསུང་གི་ཡོད་རེད། གནས་ལུགས་དེ་ཐག་ཉེ་རུ་ཉེ་རུ་འགྲོ་གི་རེད་གསུང་གི་ཡོད་རེད། ང་ཚོ་བསོད་ནམས་ཞེ་དྲག་མ་བསགས་འོང་དུས་ཙང་ནས་གནས་ལུགས་ཀྱི་དོན་རྟོགས་ཡག་ད་ཕར་བཞག་གནས་ལུགས་ཀྱི་དོན་དེ་གི་ཐོག་ལ་ཐེ་ཚོམ་ཙམ་ཡང་ཟ་རོགས་བྱེད་ཀྱི་ཡོད་མ་རེད། དངོས་གནས་བྱས་ན་ཐེ་ཚོམ་ཟ་དགོས་རེད་བ། དཔེར་ན་ཚད་མའི་གནས་སྐབས་སུ། བསྒྲུབ་བྱ་དེ་རྟོགས་པར་བྱེད་པ་ལ། གཏན་ཚིགས་གཅིག་ལ་བརྟེན་ནས་བསྒྲུབ་བྱ་རྟོགས་དགོས་ཡོད་ན། ད་དང་པོ་སྔོན་ལ་ཤེས་འདོད་ཆོས་ཅན་ཅིག་ཞུགས་དགོས་འདུག་བ། ཤེས་འདོད་ཆོས་ཅན་ཞུགས་ཟེར་དུས་ཙང་ནས་ཡུལ་དེ་ལ་ཐེ་ཚོམ་ཟ་དགོས་རེད་བ། ཤེས་འདོད་ཆོས་ཅན་ཞུགས་ཟེར་དུས་ཙང་ནས་ཐེ་ཚོམ་ཞུགས་པ་དེ་ལ་ཤེས་འདོད་ཆོས་ཅན་ཞུགས་པ་ཟེར་ཡོད་རེད་བ། ཁོ་ཤེས་ཡག་གི་འདོད་པ་ཞུགས་པ། དེ་བྱེད་དུས་ཙང་ནས་ད་ལྟ་འདི་ཤེས་འདོད་ཆོས་ཅན་མཚན་ཉིད་དེ་ག་རེ། པར་གཞིར་བཟུང་བ་ཤེས་འདོད་ཡིན་ལ་རེད། ས་བོན་གྱི་བསྒྲུབ་བྱའི་ཆོས་ཀྱི་པར་གཞིར་བཟུང་བ། ད་ཅིག་དེ་འདྲའི་ཡིན་དང་མིན་ཡོད་དང་མེད་ལ་སོགས་པ་བརྟག་དཔྱད་བྱེད་སའི་གི་གཞི་ལ་ཚུར་བློ་ངོ་ལ་བཟུང་བསྡད་པ་དེ་ལ་ཆོས་ཅན་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ཐེ་ཚོམ་གྱི་ཐོག་ནས་ཚུར་བཟུང་དགོས་འདུག་བ། གནས་ཚུལ་ག་རེ་ཡིན་མིན་ལ་ཐག་མ་ཆོད། ད་དེ་ཤེས་འདོད་ནི་ཡོད། ད་དེ་ག་འདྲས་ཅིག་ཡིན་མིན་བརྟག་དཔྱད་བྱེད་ཡག་གི་གཞི་འདྲ་བོ་ཅིག་ལ་ཚུར་ཟིན་བསྡད་ཡ་དེ་ལ་ཤེས་འདོད་ཆོས་ཅན་ཟེར་གྱི་ཡོད་རེད་བ། དེ་བྱེད་དུས་ཙམ་ཐེ་ཚོམ་སྒོ་ནས་འཇུག་དགོས་འདུག་བ། ད་ང་ཚོ་ཟབ་མོ་གནས་ལུགས་སྟོང་པ་ཉིད་ཀྱི་དོན་དེ་ལ་ཅིག་རྟོགས་ཡག་དང་ཕར་བཞག་སྟེ་ཐེ་ཚོམ་ཙམ་ཡང་དེ་ནི་ཟ་རོགས་བྱེད་ཀྱི་ཡོད་མ་རེད། དངོས་གནས་བྱས་ན་ཐེ་ཚོམ་ཟ་བ་ཙམ་གྱིས་ཀྱང་དེ་ནི་འཁོར་བ་ནས་ཡར་ཐར་ཡག་ལས་སླ་རུ་འགྲོ་གི་རེད་ད་གསུངས་པ་རེད། ཏོག་ཙམ་འཁོར་བ་དེ་ལ་ཨི་ཁུང་ཆུང་ཆུང་ཅིག་ཕུག་ཐུབ་པའི་རྟགས་རེད་གསུངས་པ་རེད། ད་ཐེ་ཚོམ་ཟ་བ་ཙམ་གྱིས་སྲིད་པ་ཧྲུལ་པོར་བྱེད་པར་འགྱུར་གསུངས་འདུག་བ། ད་ལྟ་ང་ཚོ་འཁོར་བ་དེ་ད་དཔེ་འཁོར་བ་ཁྲག་ཐག་ཆོད་དེ་རེད་གོ། ཟབ་མོ་དོན་སྟོང་ཉིད་ཡང་མ་རྟོགས། ཟབ་མོའི་དོན་སྟོང་པ་ཉིད་ཀྱི་ཐོག་ན་ཐེ་ཚོམ་ཡང་མི་ཟ་ཡོང་དུས་ཙང་ནས་འཁོར་བ་དེ་ད་དངོས་གནས་ད་ལྟ་འདི་ཕ་གི་འདི་བ་ང་ཚོ་འདི་ཨར་འདམ་ལ་ཆུ་གཏོར་བཞག་པ་ནང་བཞིན་ཆགས་རེད། ཨར་འདམ་ཟེར་ན་མཁྱེན་གྱི་རེད་བ། སི་མེན་ཟེར་གྱི་རེད་བ། འདི་ལ་དེ་ནས་རྩིག་པ་བརྒྱབ་ཚར་དུས་ཙང་ནས་ད་སང་ཉིན་ནས་ཆུ་གཏོར་གི་གཏོར་གི་གཏོར་གི་ཁོ་ཁྲག་ཁྲག་ཁྲག་འགྲོ་གི་འདུག་བ། དེ་ནང་བཞིན་ཆགས་འདུག་ང་ཚོ་འཁོར་བ་འདི། དེ་ཡིན་དུས་ཙང་ནས་ད་དང་པོ་ནས་ཐེ་ཚོམ་འདྲ་བོ་ཅིག་ཟ་འདོད་ཡོད་ན་དེ་ནི་ཨི་ཁུང་ཏོག་ཙམ་ཆུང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 ་དེ་ནི་ཕུག་ཐུབ་ཀྱི་རེད། རེད་བ། ཐེ་ཚོམ་ཟ་ཡོང་དུས་ཙང་ནས་གནས་ལུགས་ཀྱི་དོན་ལ་དེ་ནི་བརྟག་དཔྱད་བྱེད་པའི་བློ་དེ་འཇུག་ཡོང་གི་རེད་བ། གནས་ལུགས་ཀྱི་དོན་ལ་བརྟག་དཔྱད་བྱེད་པའི་བློ་དེ་ཞུགས་ཡོང་བ་ཡིན་ན་གནས་ལུགས་རྟོགས་རྒྱུ་ཡོད་རེད་བ། གནས་ལུགས་རྟོགས་རྒྱུ་ཡོད་སོང་བ་ཡིན་ན་དེ་ནི་བདེན་འཛིན་ལ་སོགས་པའི་གི་ཉོན་མོངས་པ་དེ་ཚོ་མར་དེ་ནི་མགོ་གནོན་ད་ཅིག་རྩ་བ་དྲུངས་འབྱིན་ཚུལ་གྱི་སྒོ་ནས་སྤང་ཐུབ་ཀྱི་རེད་གསུངས་པ་རེད། ཐེ་ཚོམ་ཟ་བ་ཙམ་ཞིག་གིས་སྲིད་པ་ཧྲུལ་པོར་བྱེད་པར་འགྱུར། འོ་དེ་འདྲས། དཔེར་ན་དེ་ནས་སྲིན་མོ་གིས་བཟུང་བའི་དེད་དཔོན་རྟ་ཡི་རྒྱལ་པོ་བ་ལ་ཧས་ཐར་བར་བྱེད་པ་ནང་བཞིན་རེད། ད་དེ་ཡིན་དུས་སྔོན་དེ་ནས་དེད་དཔོན་ཅིག་ཡོད་ས་རེད་བ། རྒྱ་མཚོ་ལ་ནོར་བུ་ལེན་ཡག་འགྲོ་མཁན་ཅིག་ལམ་འགྲོ་མ་བཅུག་འགག་འགྲོ་འགྲོ་འགྲོ་དུས་ཙང་སྲིན་མོ་གཅིག་རྩར་སླེབས་ཟེར་ཏེ། སྲིན་མོ་གཅིག་གི་རྩ་ལ་སླེབས་སོང་དུས་ཙང་ནས་དེ་ནི་སྲིན་མོ་དེ་གིས་ད་མོ་རང་གི་ཁྱོ་ག་བྱས་ན་བདག་པོ་བརྒྱབ་ས་རེད། བརྒྱབ་སོང་དུས་མོས་ག་ལ་བསླབ་བྱ་ག་རེ་བྱེད་ཀྱི་ཟེར་ན། ད་ཁྱོད་རང་འདི་ནས་ཕར་ལྷོ་ཕྱོགས་ལ་རྩ་བ་ཉིད་མ་འགྲོ་ཨ། འདི་ག་རང་བསྡད་ཨ། མོས་རྟག་པར་དེ་ལབ་བསྡད་ཀྱི་འདུག་ཨ། དེ་ནས་དེད་དཔོན་བ་ལ་ཧ་དེ་གིས་ཐེ་ཚོམ་ཟ་རེད། ད་ཁྱད་མཚར། ད་ལྟ་ང་སྲིན་མོ་གི་ཁ་ལ་ད་ཚུད་ཚར་སོང་། མོ་གི་ལབ་སྟངས་བྱས་ན་འདི་ནས་ཕར་ལྷོ་ཕྱོགས་ལ་མ་འགྲོ་ཨ་ཟེར་ལབ་ཀྱི་འདུག་ལྷོ་ཕྱོགས་ལ་འགྲོ་ན་ག་རེ་ཡོད་ན་ཟེར་ན་ཐེ་ཚོམ་ཅིག་ཟ་ནས་ཐེ་ཚོམ་ཟ་གི་ཟ་གི་ད་ཅིག་འགྲོ་ཡོང་དུས་ཙང་ནས། དེ་ནས་བྱང་ཆུབ་སེམས་དཔའི་གི་སྤྲུལ་པ་རྟ་ཡི་རྒྱལ་པོ་བ་ལ་ཧ་ཟེར་ཡ་དེ་ཐུག་འདུག་བ། དེ་ཐུག་འདུག་ཙང་ནས་དེ་ནས་དེ་གིས་ད་ཁྱོད་རང་ངའི་རྒྱབ་ལོགས་ལ་ཞོན་ཤོག་ཕྱི་ལྟས་ཁྱོན་ནས་མ་ལོག་ཨ། དེ་ནས་རྟ་གི་ལབ་པ་ནང་བཞིན་བྱས་ན་རྟ་གི་རྒྱབ་ལོགས་ཞོན་འོང་དུས་ཙང་ནས་དེ་ནས་མི་ནས་པའི་སྲིན་མོ་དེ་གིས་ད་དཔེ་ཅིག་སྲིན་མོ་གི་སྟངས་ནམ་རྒྱུན་ནས་ནི་བུད་མེད་མཛེས་ཤིང་ཡིད་འོང་བ་ཅིག་ལ་སྤྲུལ་བསྡད་ཡོད་ས། ད་དེ་ཉིན་མོ་དེ་ལ་མོ་ཁོང་ཁྲོ་ཟ་ཡོང་དུས་ཙང་ནས་དེ་ནས་པའི་སྲིན་མོ་གི་རྣམ་འགྱུར་ཆ་ཚང་ཕྱི་ལོགས་ལ་ཐོན་ནས་ཁོ་དེད་ཡོང་དུས་ཙང་ནས་དེ་ནས་རྟ་གིས་མར་ཕྱི་ལྟས་རྩ་བ་ནས་མ་ལོག་ཨ་ཟེར་ལབ་དུས་ཁོ་དེ་ཁ་ལ་ཉན་བྱས་ནས། རྟ་གི་རྒྱབ་ལ་འཐམ་ཡོང་དུས་ཙང་ནས་དེ་ནས་ཚུར་ཐར་ནས་ཁོ་རང་གི་དེ་ནས་དང་པོ་གི་ཡོང་ས་དེ་ན་དེ་ནས་སླེབས་ཐུབ་པ་རེད་ཟེར་ནས་གསུངས་འདུག་བ། དེ་བྱེད་དུས་ཙང་ནས་ཁོ་ཐེ་ཚོམ་ཟ་བའི་རྒྱུ་མཚན་ནི་དེ་ནས་ཕ་གི་དེ་ན་ཁོ་སླེབས་རེད་བ། རྟ་སུ་ལ། གལ་སྲིད་དེ་ན་ཅིག་ལྷོ་ཕྱོགས་ལ་འགྲོ་ན་ག་རེ་ཡོད་ན་མེད་ན་བསམ་པའི་ཐེ་ཚོམ་ཁྱོན་ནས་མ་ཟ་ནས་མོ་ཁ་ལ་ཉན་བསྡད་ཅང་བྱས་ཡིན་ན་དེ་ནས་ཁོ་ག་དུས་ཡིན་ན་མོ་གི་མག་པ་བྱས་ནས་བསྡད་དགོས་ཡ་ཆགས་བསྡད་ཀྱི་སྲིན་མོ་གི་མག་པ། འོ་དེ་ནང་བཞིན་བྱས་ནས་ཐེ་ཚོམ་ཟ་བ་ཡིན་ན་ཐར་ཐུབ་ཀྱི་རེད་ཞེས་པའི་དོན་ལ་ད། སྲིད་པ་ཧྲུལ་པོ་བྱེད་པར་འགྱུར། ཆོས་གང་ཞིག་ལ་ཐོས་པ་ཡིས། ཐར་པའི་བར་དུ་འཕེལ་བ་ཉིད། གསུངས་འདིར་གང་ལ་འཁོན་མེད་པ། དེ་ནི་ཟབ་པར་བློ་ལྡན་མིན། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ན། སྤྱིར་བཏང་ང་ཚོ་འདི་ཡོད་བ་ག་རེ་ཟེར། ཚད་མ་རྣམ་འགྲེལ་ནང་ལ། ལེའུ་གཉིས་པའི་ནང་རེད་བ། སྟོན་པ་ཚད་གྲུབ་སྐྱེས་བུ་ཚད་མ་ཡིན་པར་སྒྲུབ་ཡོང་དུས་ཙང་ནས་སྒྲུབ་བྱེད་ཐུགས་རྗེ་གོམས་ནས་དེ་ཟེར་ན་གསུངས་རེད་བ། དེ་བྱེད་དུས་ཙང་ནས་སེམས་རྒྱུད་ལ་ཡོད་པའི་གི་སྙིང་རྗེ་དང་བདག་མེད་རྟོགས་པའི་ཤེས་རབ་ཀྱི་གོམས་པ་དེ་དང་། ལུས་ཀྱི་དེ་ནི་མཆོང་བ་གོམས་པ་གཉིས་པོ་དེ་ཕྱི་རོལ་མུ་སྟེགས་པ་དེ་ཚོ་གི་དེ་གཉིས་གཅིག་པ་རེད་ཟེར་བཤད་རེད་བ། ག་ཟེར་ན་ཐམས་ཅད་མཁྱེན་པ་མེད་པ་བཤད་ཡོང་དུས་ཙང་ནས། ཐམས་ཅད་མཁྱེན་པ་ཟེར་ཡ་དེ་ཡོང་བསྡད་ཡ་ཡོད་མ་རེད། དཔེར་ན་གཟུགས་པོ་ག་ཚད་མཆོང་ཡ་གོམས་སོང་བ་ཡིན་ན་མཐའ་མེད་དུ་མཆོང་ཡ་དེ་ཡོང་གི་མི་འདུག་ཨ། དེ་བྱེད་དུས་ཙང་ནས་ཐམས་ཅད་མཁྱེན་པ་ཟེར་ཡ་ཅིག་བློ་མཐའ་མེད་དུ་འཕེལ་ཡ་དེ་འདྲ་ཅིག་ཡོང་ས་མ་རེད་ཟེར་ནས་ལབ་ཡོང་དུས་ཙང་ནས། དེ་ལ་དཔལ་ལྡན་ཆོས་གྲགས་ཀྱིས་དེ་མ་རེད། ལུས་ཀྱི་དེ་ནི་མཆོང་བ་གོམས་པ་དེ་དང་། སེམས་ཀྱི་གོམས་པ་གཉིས་པོ་དེ་རྦད་དེ་ཁོ་རང་ཁ་ཁ་རེད། སེམས་ཀྱི་གོམས་པ་དེ་ལ་མཐའ་མེད་དུ་འཕེལ་རྒྱུ་ཡོད་རེད། དེ་ཡིན་དུས་ཙང་ནས་སྙིང་རྗེ་ཆེན་པོ་གོམས་འགྲོ་དུས་ཙང་ནས་སྙིང་རྗེ་ཆེན་པོ་གི་བདག་ཉིད་དུ་གྱུར་ནས་དེ་ནི་ད་ལྟ་འདི་ད་ག་རེ་ཟེར་དགོས་རེད། ཅིག་བློ་ཚད་མེད་ཀྱི་ངོ་བོ་ཟེར་དགོས་ན་ད་དེ་འདྲ་ལ་འགྱུར་གྱི་ཡོད་རེད་ཟེར་ནས་གསུངས་པ་ནང་བཞིན་རེད། དེ་བྱེད་དུས་ཆོས་གང་ཞིག་ལ་དཔེར་ན་བདག་མེད་རྟོགས་པའི་གི་བློ། སྙིང་རྗེ་ལ་སོགས་པ་ལྟ་བུ་གང་ཞིག་ལ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ཀྱི་བར་དུ་གོང་ནས་གོང་དུ་དེ་ནི་འཕེལ་གྱི་ཡོད་རེད་གསུངས་ཡོད་རེད། དེ་ཡིན་དུས་ཙང་ནས་ང་ཚོ་སྟོང་ཉིད་ཀྱི་རྟོགས་པའི་གི་བློ་དང་སྙིང་རྗེ་ལ་སོགས་པ་ལ་གོང་ནས་གོང་དུ་ཅིག་གོམས་སོང་བ་ཡིན་ན་གོམས་པ་མཐའ་མེད་དུ་འཕེལ་ནས་མཐའ་མ་དེ་ནི་སངས་རྒྱས་ཀྱི་ངོ་བོ་དེ་འདྲ་ཅིག་ཆགས་ཀྱི་ཡོད་པ་ད་ཏན་ཏན་100%རེད། དེ་བྱེད་དུས་ཐར་པའི་བར་དུ་ཐར་པ་ཐོབ་ཐུབ་ཀྱི་བར་དུ་དེ་ནས། ཡར་གོང་ནས་དེ་ནས་འཕེལ་བ་ཉིད་སངས་རྒྱས་ཀྱིས་གསུངས་པ་དེ་ལ། ད་མི་ཁ་ཤས་ཀྱིས་ད་སངས་རྒྱས་དེ་འདྲ་གསུངས་རེད་དེ་ཅག་ཡིན་གྱི་ཨ་ཡིན་ན་ཟེར་ནས་གུས་ཞབས་མེད་མཁན་དེ་ནི་ད་དངོས་གནས་བློ་གྲོས་དང་ལྡན་པ་མ་ཡིན་པའི་རྟགས་མཚན་དེ་འདྲ་ཅིག་རེད། ད་དངོས་གནས་བློ་ལྡན་ཡིན་ན་སངས་རྒྱས་ཀྱིས་གསུངས་པའི་གསུང་དེ་ཉིད་ལ་གུས་པས་བསྒྲུབས་ནས་ད་རང་ཉིད་ཀྱི་དེ་ནི་སྟོང་ཉིད་ཀྱི་ལྟ་བ་ལ་སོགས་པ་དེ་འདྲ་ལ་གོམས་འདྲིས་བྱེད་དགོས་རེད་གསུངས་པ་རེད། དཔེར་ན་དེ་ནི་ཐུར་མ་དང་ཕྱག་རྒྱ་བཞིན་ནོ་ཟེར་ལབ་འདུག་བ། ད་སྔོན་མ་མི་གཅིག་ཡོད་པ་རེད། དེ་གིས་སྔགས་གཉིས་བསྒྲུབས་རེད། རིག་སྔགས་གཉིས། ནད་རིམས་ལ་སོགས་པ་དེ་ཚོ་ཕར་ཞི་བར་བྱེད་པ་ལ་སྔགས་གཉིས་བསྒྲུབས་འདུག་བ། གཅིག་ག་རེ་ཟེར་ན་སྔགས་དེ་ཐུར་མ་དེ་འདྲ་ལ་ཕར་བརྒྱབ་ནས་དེ་ནི་ཐུར་མ་དེ་གཟུགས་པོ་ལ་གཏུགས་ཡོང་དུས་ཙམ་ན་ནད་རིམས་དྲག་འགྲོ་ཡ་གི་རིག་སྔགས་གཅིག། གཅིག་ག་རེ་ཟེར་ན་ལག་པའི་གི་ཕྱག་རྒྱ་ལ་སོགས་པ་དེ་སྔགས་དེ་བརྒྱབ་ཡོང་དུས་ལག་པའི་ཕྱག་རྒྱ་བྱས་པ་ཙམ་གྱིས་ཁོ་ནད་རིམས་དྲག་འགྲོ་ཡ་གི་དེ་འདྲའི་གི་སྔགས་གཉིས་བསྒྲུབས་འདུག་བ། དེ་བསྒྲུབས་ནས་དེ་ནི་དེ་ལྟར་འདིའི་རྗེས་སུ་ཁོ་རང་གི་གྲོགས་པོ་བློས་ཐུབ་ཅིག་ལ་ཁོས་ལབ་འདུག་བ། ད་ཁྱོད་རང་ཡང་འདི་སྔགས་དེ་ཅིག་སྦྱངས་ན། ང་ག་རེ་ཟེར་ན་ད་ཅིག་ཡུན་རིང་པོ་ཞེ་དྲག་བསྡད་ཀྱི་མ་ལོ་ཡང་ཆེན་པོ་རེད། དེ་བྱེད་དུས་ཙམ་ནས་ཁྱོད་རང་དེ་ལོ་གཞོན་གཞོན་འདྲ་བོ་ཅིག་རེད་བ། ཡང་མ་འོངས་པ་ལ་རིམས་ནད་དེ་འདྲ་བྱུང་བ་ཡིན་ན་ཕན་གྱི་རེད་ཟེར་ནས་དེ་ནི་ད་ལྟ་འདི་སྔགས་གཉིས་པོ་དེ་ཁོ་གྲོགས་པོ་དེ་ལ་བསླབ་ཡག་གི་རྩིས་བྱེད་ཀྱི་འདུག་བ། གྲོགས་པོ་དེ་གིས་ཅིག་ཉན་རོགས་བྱེད་ཀྱི་མ་ཁོ་ག་དུས་ན་རྩེད་མོ་རྩེ་ག་རྐྱང་རྐྱང་འགྲོ་དེ་འདྲ་བྱས་ན་རྐང་རྩེད་སྤོ་ལོ་འདྲ་རྩེ་འགྲོ་དེ་མེད་འགྲོ། དེ་ཡིན་དུས་ཙང་ནས་ཁྱོད་ནི་ཉན་རོགས་བྱེད་ཀྱི་མི་འདུག་བ། དེ་མི་ཉན་ཡོང་དུས་ཙང་ནས་དེ་ནི་དེའི་བར་དུ་དེ་ན་གྲོགས་པོ་གཅིག་དེ་ཤི་སོང་ད། གྲོགས་པོ་གཅིག་དེ་ཤི་སོང་དུས་ཙང་ནས་དེ་ནས་ཕྱིས་སུ་ད་དཔེ་ནད་རིམས་གདུག་པ་ཅན་གྱི་སླེབས་ཡོང་དུས་ད་ཚར་ཚར་གོ། ད་ངས་དེ་དུས་དེ་འདྲ་སྦྱང་ཡག་བྱུང་མ་སོང་བསམ་པ་རེད་དེ། ཡིན་ནའི་ད་ལྟ་ལག་ལེན་དེ་ཚོ་གང་ཡང་མ་སྦྱང་ཡོང་དུས་ཙང་ནས་ཁོ་ཐུར་མ་བསྟེན་ད་ན་ཕན་གྱི་ཡོད་མ་རེད། ཁོ་ཕྱག་རྒྱ་བྱས་ན་ཕན་གྱི་མ་རེད། ན་ཚ་ཆུང་དྲག་ཡོད་མ་རེད། འོ་དེ་ཡིན་དུས་ཙང་ནས་དཔེ་དེ་ནང་བཞིན་བྱས་ནས་ང་ཚོ་གི་སངས་རྒྱས་ཀྱིས་གསུངས་པའི་གི་ཁ་ལ་ཉན་གྱི་ཡོད་མ་རེད་མ་གཏོགས་པའི་སངས་རྒྱས་ཀྱིས་གསུངས་པའི་ཁ་ལ་ཅིག་ཉན་བཞག་པ་ཡིན་ན་ཕལ་ཆེར་ཐར་པ་ཟེར་ཡ་དེ་མགྱོགས་པོ་ཐོབ་ཡ་ཡོད་པ་དེ་འདྲ་ཅིག་གི་བདག་ཉིད་ཅན་ཅིག་རེད་ཟེར་ད་དེ་གསུངས་པ་རེད། དེ་ནི་ཟབ་ལ་བློ་ལྡན་མིན། བདག་ནི་མྱ་ངན་འདའ་འགྱུར་ཞེས། སྟོང་མིན་སྟོང་ལྟར་མཐོང་མིན་ཏེ། ལོག་ལྟས་མྱ་ངན་མི་འདའ་བར། དེ་བཞིན་གཤེགས་པ་རྣམས་གསུངས་སོ། ད་དེ་གསུངས་དུས་ཙང་ནས། དཔེར་ན། ད་ང་ཚོ་མང་ཆེ་བ་ཅིག་འདི་རེད་བ། སྟོང་ཉིད་སྒོམ་ཟེར་ནས་བཤད་ཡོང་དུས་ཙང་ནས་སྟོང་ཉིད་ཟེར་ཡ་དེ་དབུ་མ་པས་ཀྱིས་བཟོས་བྱས་པ་འདྲ་བོ་ཅིག་ལ་བསམ་བློ་བཏང་གི་རེད་བ་དེ། དབུ་མ་པས་བཟོས་བྱས་པ་འདྲ་བོ་ཅིག་དེ་དབུ་མའི་ལུགས་རེད་ཟེར་ལབ་པ་འདྲ་བོ་ཅིག་དངོས་གནས་བྱས་ན་བུམ་པ་སྟོང་ཉིད་ཡིན་པ་དེ་དབུ་མའི་ལུགས་ཟེར་མཁན་མ་རེད་བ་དེ། དབུ་མའི་ལུགས་སྲོལ་ཟེར་མཁན་མ་རེད། དབུ་མའི་ལུགས་སྲོལ་ལ་བུམ་པ་སྟོང་ཉིད་ཡིན་པ་ཅིག་དང་གཞན་དག་གི་ལུགས་སྲོལ་ཟེར་ཡ་དེ་སྐད་ཆ་མཁན་མ་རེད་བ། བུམ་པ་སྟོང་ཉིད་ཟེར་ཡ་དེ་བུམ་པའི་གནས་ལུགས་རེད། ཆོས་ཐམས་ཅད་རང་བཞིན་མ་གྲུབ་པ་ཟེར་ཡ་དེ་གནས་ལུགས་རེད། དེ་ཕྱིར་ན་འཇིག་རྟེན་གསུམ་མགོན་ཆོས་ཀུན་གཞི་རྩ་བབས་ཀྱི་གནས་ལུགས་བསྟན་གསུངས་འདུག་བ། སངས་རྒྱས་ཀྱིས་གསུངས་བཞག་པ་དེ་སངས་རྒྱས་ཀྱིས་བཟོས་བཞག་པ་མ་རེད། ཁོ་རང་དང་པོ་གི་གནས་ཚུལ་ག་རེ་ཡིན་པ་དེ་སངས་རྒྱས་ཀྱིས་འགྲེལ་བཤད་བརྒྱབ་པ་རེད་གསུངས་འདུག་བ། འདུ་བྱེད་མི་རྟག་པ་ཟེར་ཡ་དེ་སངས་རྒྱས་ཀྱིས་བཟོས་བཞག་པ་མ་རེད། དེ་ནང་བཞིན་དུ་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད་ཟེར་ཡ་དེ་ཡང་སངས་རྒྱས་ཀྱིས་བཟོས་བཞག་པ་མ་རེད། སངས་རྒྱས་རྣམས་བྱོན་ཡང་རུང་མ་བྱོན་ཡང་རུང་ཆོས་ཐམས་ཅད་ཆོས་ཉིད་ནི་རང་བཞིན་གྱིས་གནས་པའོ་ཟེར་ནས་གསུངས་འདུག་བ། སྟོང་ཉིད་ཀྱི་ངོ་བོ་ལ་ཁོ་དང་པོ་བ་ནས་གྲུབ་བསྡད་ཡོད་རེད་བ། ད་ཡིན་ན་ང་ཚོ་དེ་བསམ་བློ་མ་བཏང་ནས་ཅིག་དཔེར་ན་སྔགས་ཆོག་ཆོ་ག་འདྲ་བོ་འཚོགས་མཁན་ཡིན་ན་ཅིག་ཆོ་ག་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨེ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ལབ་རེད། དེའི་མཇུག་ཏུ་ན་སྟོང་པ་ཉིད་དུ་གྱུར་ཟེར་དུས་དེ་ནས་དཔེ་དེའི་སྔགས་དེ་གིས་སྟོང་ཉིད་བཟོས་བཞག་པ་ནང་བཞིན་ཅིག་བསམ་བློ་བཏང་བཞག་གི་རེད་བ། དེ་ཡིན་དུས་དེ་ལ་དེ་རིང་འཇིག་རྟེན་གསུམ་མགོན་དགོངས་གཅིག་ནང་ལ་ཐོས་བསམ་སྒོམ་པའི་སྟོང་ཉིད་ཤོར་གོར་ཡིན་ཟེར་ཡ་དེ་རེད། སྟོང་ཉིད་རྒྱས་འདེབས་སུ་ཤོར་བ་ཟེར་ཡ་དེ་རེད། དང་པོ་ཁོ་རང་སྟོང་ཉིད་མ་ཡིན་མཁན་ཅིག་ལ་དེ་ནས་སྟོང་ཉིད་ཐེལ་ཙེ་བརྒྱབ་པ་ནང་བཞིན་བྱས་ནས་ཕར་སྟོང་པ་བཟོས་བཞག་པ་དེ་ལ་སྟོང་ཉིད་རྒྱས་འདེབས་སུ་ཤོར་བ་ཟེར་གི་རེད་བ། འོ་དེ་ཡིན་དུས་ད་ནི་ད་དེ་འདྲའི་འདྲ་བོ་ཅིག་རེད་བས། ང་ཚོ་འདོད་ཆགས་སྤང་ཡག་ཆེད་དུ་སྟོང་ཉིད་མ་ཡིན་ན་ཡང་སྟོང་ཉིད་སྒོམ་དགོས་ཀྱི་རེད་བས། དེ་འདྲའི་རེད་བས། རེད་བ། སྟོང་ཉིད་སྒོམ་པ་དེ་འདོད་ཆགས་སྤང་ཡག་ཆེད་དུ་སྟོང་ཉིད་མ་ཡིན་པ་ལ་སྟོང་ཉིད་སྒོམ་པ་རེད་བས། དཔེར་ན། ཀེང་རུས་ཀྱིས་གང་བའི་དེ་ནས་ས་གཞི་སྒོམ་པ་ནང་བཞིན་རེད་བས་ཟེར་ལབ་པ་རེད་བ། ད་དེ་མ་རེད་གསུངས་པར་སྟོང་ཉིད་སྒོམ་པའི་བློ་དེ་དེ་ཁོ་ན་ཉིད་ཡིད་ལ་བྱེད་པ་རེད། ཀེང་རུས་སྒོམ་པའི་བློ་དེ་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་རེད། ཁ་སང་དབུ་མ་འཇུག་པ་ནང་བཤད་སོང་། ལོག་པ་ཡིད་ལ་བྱེད་པ་བསྟན་ཕྱིར་རོ་གསུངས་རེད་བ། དེ་ཡིན་དུས་ཙང་ནས་སྒོམ་ལ་གཉིས་ཡོད་རེད་བ། ལོག་པ་ཡིད་བྱེད་ཀྱི་སྒོམ་གཅིག་དང་དེ་ཁོ་ན་ཉིད་ཡིད་ལ་བྱེད་པའི་སྒོམ་ཟེར་གཉིས་ཡོང་གི་ཡོད་རེད། ད་ལྟ་སྟོང་ཉིད་སྒོམ་པའི་བློ་དེ་ཚོ་དེ་དེ་ཁོ་ན་ཉིད་ཡིད་ལ་བྱེད་པ་རེད། ད་དེ་གསུང་གི་ཡོད་རེད། བདག་ནི་མྱ་ངན་ལས་འདའ་བར་འགྱུར་རོ་ཞེས། འདའ་བར་འགྱུར་བའི་ཕྱིར་དུ་ཆོས་ཐམས་ཅད་སྟོང་པ་ཉིད་མ་ཡིན་པ་ལ་སྟོང་པ་ལྟ་བུ་མཐོང་སོང་བ་དེ་འདྲ་གང་ཡང་མ་རེད། སྟོང་ཉིད་རྟོགས་ཟེར་དུས་ཙང་སྟོང་ཉིད་མ་ཡིན་པ་ཅིག་ལ་སྟོང་པ་མཐོང་སོང་བ་དེ་འདྲ་གང་ཡང་མ་རེད། གང་ཡིན་ཟེར་ན་དེ་འདྲ་ཡིན་ན་ལོག་ལྟ་ཆགས་འགྲོ་གི་རེད་བ། དེ་སྟོང་ཉིད་མ་ཡིན་མཁན་ཅིག་ལ་སྟོང་ཉིད་བལྟས་སོང་ན་ལོག་ལྟ་རེད། ལོག་ལྟ་གིས་སངས་རྒྱས་ཀྱི་གོ་འཕང་ཐོབ་གི་མ་རེད་ཟེར་ན་སངས་རྒྱས་ཀྱིས་གསུངས་ཚར་རེད། ལོག་ལྟས་མྱ་ངན་མི་འདའ་བར་དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། དེ་བྱེད་དུས་ཙང་ནས་སྟོང་ཉིད་སྒོམ་པའི་བློ་དེ་ལ་བརྟེན་ནས་མྱང་འདས་ཐོབ་འགྲོ་གི་འདུག་བ། དེ་བྱེད་དུས་སྟོང་ཉིད་སྒོམ་པའི་བློ་དེ་ལོག་ལྟ་མ་ཡིན་པའི་རྟགས་བསྟན་ཚར་རེད། ལོག་ལྟ་ཡིན་ན་མྱང་འདས་ཐོབ་གི་མ་རེད། དེ་བྱེད་དུས་དེ་ནི་སྟོང་ཉིད་མ་ཡིན་པ་ལ་སྟོང་ཉིད་མཐོང་བ་ལྟ་བུ་མ་རེད། སྟོང་ཉིད་ཡིན་པ་ལ་ཡིན་པར་དེ་ནི་མཐོང་བ་དེ་འདྲ་ཞིག་རེད་ཡོད་རེད། འོ་དེ་གསུངས་པ་ད། དེ་བཞིན་གཤེགས་པ་རྣམས་གསུངས། ད་མཚན་མོ་དགེ་ཚུལ་བཏུང་བྱ་མ་ཡིན་པ་ལ་བསྔགས་པ་བཞིན་ནོ། ད་འདི། ད་ལྟ་འདི། རྒྱལ་ཚབ་རྗེ་གི་འགྲེལ་བ་རེད། གཅིག་ན་བའོ་ས་ང་བཏགས་སྔ་ག་ས་སྔགས་འདུག་དེ་ག་འདི་ན་འདུག་འགྲེལ་བ། འོ་དེ་ནོར་རེད། འདི་ན་མའོ་ང་ག་ས་སྔགས་འདུག་བ། དེ་ཡག་ཡོད་ད། མའོ་ང་ག་ང་ཚོ་སྔགས་པ་ཟེར་གྱི་རེད་བ། ད་སྔས་མ་ཡང་བླ་རྒན་ཅིག་ཡོད་ས་རེད། དེ་ཕྱུག་པོ་འདྲ་བོ་ཅིག་ཁོང་གི་དེ་ནས་ཞབས་ཕྱི་དེ་ལ་དགེ་ཚུལ་ཅིག་ཡོད་ས་རེད། ད་དེ་བླ་རྒན་དེ་ག་རེ་གསུང་གི་ཡོད་རེད་ཟེར་ན། དགོང་དག་ཕར་ས་རུབ་ཚར་བའི་རྗེས་ལ་དགེ་ཚུལ་དེ་ ཨ་གྲོགས་པོ་ཆང་གི་དམ་ག་ཁྱེར་ཤོག་ལབ་ཡོད། ད་བཏུང་བྱ་མ་ཡིན་པ། དགེ་སློང་གི་བཏུང་བྱ་མ་ཡིན་པ་ཆང་འདྲ་བོ་དེ་འདྲས་ཁྱེར་ཤོག་བཏང་གི་འདུག་དགེ་ཚུལ་དེ། དེ་ནས་དགེ་ཚུལ་གྱིས། ད་རྒན་ལགས་དེ་འཐུང་རུང་གི་རེད་པས། ཆང་དེ་ནས་དགེ་ཚུལ་སློང་གི་ཆང་འཐུང་རུང་གི་ཨ་ཡིན་ན་ཟེར་ལབ། མ་རེད་མ་རེད། ངས་ཆོས་ལ་འདོད་ཤེས་པའི་ཐོག་ནས་དེ་ནས་ངས་འཐུང་བཞག་ཡོད། ཁྱེད་ཉེས་པ་ཡོད་མ་རེད་ཟེར་ལབ་པ་རེད་ད། དེ་ནས་དགེ་ཚུལ་དེ་ཕར་འགྲོ་ནས། ཆུ་འགྱིག་དམ་གང་ཁྱེར་སླེབས་ཡོང་སྟེ། ད་ཡར་ཕུལ་དུས་ཙང་ཨོ་ཁོ་འདི་ཆུ་རེད་དོ། ངས་ད་ནི་ང་ཡ་དེ་རེད་མ་རེད། མ་རེད་རྒན་ལགས། ངས་ཁྱེད་རང་གི་དེའི་བསམ་བློ་དེ་ག་རེ་ཟེར་འགྱུར་བ་བཏང་མ་དགོས་པའི་ཆེད་དུ་ཏག་ཏག་ཆུ་ཁྱེར་སླེབས་ཡོད་ཟེར་ལབ་ད། གང་ཟེར་ན་ཁྱེད་འོ་བརྒྱལ་དཔེ་འདུག་བ་ཟེར། ག་ཚོད་ཆུ་ཡིན་པ་ཅིག་ལ་ཆུ་མ་ཡིན་པ་ཅིག་ལ་ཆུ་ཡིན་པ་བྱས་ན་མཐོང་བདེ་བ་ལས་ཁོ་ཆུ་ཡིན་པ་ཅིག་མཆོད་ཡིན་ན་སྟབས་བདེ་གི་རེད་བ་ཟེར། ཁོ་དེ་ན་དཀའ་ལས་རྒྱག་མ་དགོས་པ་དེ་འདྲ་བྱས་པ་ཡོད་རེད། དེ་འདྲ་ནང་བཞིན་རེད། དེ་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ནས་ག་ཟེར་ན་ཅིག་ཆུ་མ་ཡིན་པ་ཅིག་ལ་ཆང་འདྲ་བོ་ཅིག་ལ་ཆུ་རུ་འདུ་ཤེས་པ་ཡིན་ན་ཡང་ཁོ་དངོས་ཡོད་གནས་ཚུལ་གྱི་ཐོག་ལ་ཆུ་ཟེར་མཁན་འགྱུར་འགྲོ་ཡ་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་ཆུ་ཡིན་པ་ལ་ཆུ་ཡིན་པ་ཉིད་དུ་མཐོང་བཞག་པ་ཡིན་ན་ཁོ་གནས་ཚུལ་རང་རེད་བ། དེ་ནང་བཞིན་ཡིན་དུས་ཙང་ནས་དེ་ནས་ད་ལྟ་འདི་ད་ད་ཅི་ལོག་པར་ལྟ་བ་དེ་གིས་དགེ་ཚུལ་གྱི་ཁྲིམས་ལ་ཡང་འགལ་དུ་ཡོད་རེད་ལ། དེ་ནས་ཁོ་གནས་ཚུལ་དང་མཐུན་པ་ཟེར་མཁན་མ་ཡིན་པ་ནང་བཞིན་དུ་དེ་ནས་ལོག་ལྟ་འདྲ་བོ་ཅིག་ཡིན་ན་ཐར་པ་ཐོབ་ཀྱི་མ་རེད་ཟེར། ད་དེ་འདྲའི་སྒོ་ནས་བསྟན་གྱི་ཡོད་ས་རེད། དེ་བཞིན་གཤེགས་པ་རྣམས་གསུང་ངོ་། འོ་དེ་འདྲ། ད་དེ་ནས་འདི་ནས་མ་ད་ཆོས་ཐམས་ཅད་པའི་རང་བཞིན་གྱིས་མ་གྲུབ་པ་དེ་འདྲ་ཅིག་ཡིན་གྱི་ཡོད་ན། ས་པཎ་གྱི་དེ་ནས་དཔེ་ཅིག་ཡོད་རེད། འདི་རིགས་གཏེར་རང་འགྲེལ་ནང་ལ། ཟན་ཟ་དུས་ལྟག་པ་བསྐོར་ནས་ཟ་ན་ཅི་བྱེད་ལབ་ཡ་ཅིག་ཡོད་རེད། ད་པགས་འདྲ་བོ་ཅིག་ཟ་གི་ཡོད་ན་ཨེ་འདྲ་ཞིག་ཟ་ན་དཔེ་དཀའ་ལས་འདུག་བ། ཁོ་ཁ་ཐུག་ཕར་བླུགས་ཀྱང་སྟབས་བདེ་བོ་རེད་བ། དེ་ནང་བཞིན་སྐོར་ཅིག་བཤད་དུ་དགོས་ཡ་མི་འདུག་དང་པོ་ཁོ་སྟོང་ཉིད་བསྟན་ཀྱང་འགྲིག་འདུག་ཨ་ཟེར་གི་ད་འདིར་མ། དོགས་པ་དེ་འདྲ་ཞིག་ཟ་རེད། ཆོས་ཐམས་ཅད་རང་བཞིན་སྟོང་ཉིད་དེ་ནི་ད་དང་པོ་ཁོ་ནི་སངས་རྒྱས་ཀྱི་ཨོ་སྟོང་པ་ཉིད་རེད་ད་ཟེར་ནས་ཕར་བཤད་ཀྱང་འགྲིག་འདུག་བ། དེ་ནི་མི་རྟག་པ་སྡུག་བསྔལ་ད་དེ་ནི་འདྲ་མི་འདྲ་18་ག་རེ་བྱས་ནས་བཤད་དུ་དགོས་ཀྱི་ཡོད་རེད། ཐད་ཀར་སྟོང་ཉིད་དེ་ནི་འགྲིག་གི་མ་རེད་ཟེར་དེ་རེད། དཔེར་ན་པགས་འདྲ་བོ་ཅིག་ཟ་ཡ་ཡིན་ན་ཨེ་ནས་བསྐོར་ནས་ཟ་དུ་དགོས་ཡ་མི་འདུག་ཟེར། ཐད་ཀར་དུ་ཁ་ནང་བླུགས་ཀྱང་འགྲིག་གི་མ་རེད་ཟེར་ཡ་འདྲ་བོ། ད་དེ་འདྲ་ཅིག་གསུངས་པ་རེད། ད་དེ་ལ་ག་རེ་གསུངས་པ་རེད་ཟེར་ན། འདི་ནས་གང་ལས་འཇིག་རྟེན་རྟེན་འབྱུང་བ། དེ་ལས་འཇུག་པ་གསུངས་པ་སྟེ། གང་ལས་དོན་དམ་ཉིད་འབྱུང་བ། དེ་ལས་ལྡོག་པ་གསུངས་པ་ཡིན། འཇུག་ལྡོག་གཉིས་ཀ་བསྟན་དགོས་རེད་མ་གཏོགས་པའི་ལྡོག་པ་གཅིག་པུ་གསུངས་བཞག་པ་གིས་འགྲིག་གི་མ་རེད་ཟེར་གི་ད། དཔེར་ན་མདོ་སྡེ་གང་ལས་ཟེར་དགོས་རེད་བ། མདོ་གང་ཞིག་ལས་འཇིག་རྟེན་གདགས་པའི་བསྟན་བཅོས། དཔེར་ན་ཐུན་མོང་མངོན་པ་སྡེ་བདུན་གྱི་མདོ་དེ་ཚོ་ནང་འདྲ་ཅིག་ཡིན་ན་འཇིག་རྟེན་འབྱུང་བ་བསྟན་གྱི་ཡོད་རེད། དེ་ཡིན་དུས་འཇིག་རྟེན་གྱི་ཁམས་འདི་འདྲ་ཅིག་བྱུང་ཡོད་རེད་ཟེར་ཡ། ཕུང་ཁམས་སྐྱེ་མཆེད་ཀྱི་བྱུང་ཚུལ་དེ་འདྲ་རེད་ཟེར་ནས་བསྟན་པར་འབྱུང་བ་རེད། ད་དེ་འདྲ་ཅིག་བསྟན་བཞག་པ་ཡིན་དུས་ཙང་ནས་དེ་ནས་དེ་གིས་ག་རེ་ཕན་གྱི་ཡོད། དེ་གིས་ག་རེ་ཟེར་ནས་ཟེར་ན། དེ་གིས་ང་ཚོ་འཁོར་བ་ལ་མར་སྐྱེ་བ་ལེན་དུས་ཙང་ནས་ག་འདྲ་ཞིག་ནས་སྐྱེ་གི་ཡོད་པ་དེ་ཚོའི་སྐོར་ཆ་ཚང་དེ་ནས་གསལ་པོ་ཆགས་ཡོང་གི་ཡོད་རེད། དེ་ལས་འཇུག་པ་གསུངས་པ་སྟེ། དེ་འདྲ་བོ་འཇུག་པ་གཅིག་མ་སོང་བ་ཡིན་ན། ལྡོག་པ་དེ་དེ་ནས་ང་ཚོ་ཤེས་ཐུབ་མ་རེད་ད། དེ་ཡིན་དུས་དང་པོ་འཇུག་ཚུལ་དེ་འདྲ་ཅིག་ཡིན་དུས་ཙང་ད་དེ་ལ་ཕར་ལྡོག་ཕྱོགས་འདི་འདྲ་ཅིག་བྱེད་དགོས་རེད་ཟེར་ལས་སླ་པོ་ཆགས་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་དང་པོ་འཇུག་པ་གསུངས་པ་སྟེ། དེ་ནས་ཡང་མདོ་གང་ལས་ཤེར་ཕྱིན་གྱི་མདོ་ལྟ་བུ་གང་ཞིག་ལ་དོན་དམ་རྙེད་ཀྱི་ཡོད་རེད། དེ་ཡིན་དུས་དེ་གིས་ག་རེ་གསུངས་ཡོད་ཟེར་ན། འཁོར་བ་ནས་ལྡོག་ཚུལ་བཤད་ཡོང་གི་རེད། དེ་བྱས་ཙང་འཇུག་ལྡོག་གཉིས་ཀ་བསྟན་དགོས་རེད་མ་གཏོགས་ལྡོག་པ་གཅིག་པུ་གིས་ཡང་གང་ཟག་ལ་ཕན་གྱི་མ་རེད་ཟེར་ཡ་དེ་གསུངས་པ་རེད། དེ་ལས་ལྡོག་པ་གསུངས་པའོ། དཔེར་ན་གཏིང་ཁུང་དུ་འཇུག་པ་བཞིན་ནོ་གསུངས་འདུག་བ། ད་དཔེར་ན་ང་ཚོ་གཏིང་ཁུང་དུ་འཇུག་པ་ཟེར་དུས་ཨེ་འདྲས་ཅིག་ཟེར་ཡོད་ས་རེད། མཚམས་མཚམས་ང་ཚོ་འདི་གནས་སྐོར་དེ་འདྲས་འགྲོ་བའི་སྐབས་སུ་རྡོ་དེ་འདྲས་ཀྲབ་ཀྲབ་ཨི་ཁུང་ཆུང་ཆུང་ནང་ལ་ཅིག་འགྲོ་ནས་ད་སྡིག་པ་དག་འགྲོ་གི་རེད་ཟེར་མཁན་ཚོ་ནང་ང་ཚོ་དེ་འདྲས་མང་པོ་ཡོད་བ་དེ། ཅིག་ཕ་མའི་དྲིན་ལན་གསོ་འདོད་མི་འདུག་ལྟ་ཡག་ཆེད་དུ་ཡིན་ཟེར་ཡ་འདྲ་བོ་ཅིག་ད་དེ་འདྲས་ཨི་ཁུང་འཛུལ་ས་འདུག་བ། སྦུ་སུ་དོག་པོ་དེ་འདྲས་ནང་ལ། ད་དེ་དུས་འཛུལ་དུས་ཙང་ནས་ཅ་ལག་ཚང་མ་ཁྱེར་ནས་འཛུལ་གི་མེད་པ་ང་ཚོ། ཚང་མ་བཞག་ནས་ད་ཕལ་ཆེར་དུག་ལོག་དེ་ཕུད་མ་རེད་མ་གཏོགས་པའི་གཞན་དག་ཚང་མ་ཕར་བཀོག་ནས་འཛུལ་དགོས་རེད་བ། དེ་ནང་བཞིན་ཁོ་གཏིང་ཁུང་གཅིག་ནང་ལ་མར་འཇུག་དགོས་ཡོད་ན་ཐམས་ཅད་དོར་ནས་དེ་ནས་འཇུག་དགོས་པ་ཡིན་པ་ནང་བཞིན་དུ། དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མཐར་ཐུག་པ་ལ་ཡང་འགྲོ་བའི་སྐབས་སུ་བློ་ཡི་འཛིན་སྟངས་ཐམས་ཅད་ཕར་དོར་བའི་སྒོ་ནས་དེ་ནས་འཇུག་དགོས་ཀྱི་ཡོད་རེད། དེ་འཇུག་ཚུལ་རེད། ད་ནི་ཐར་པ་ལ་ཡང་འཇུག་ཚུལ་རེད། འོན་ཀྱང་འཁོར་བའི་ནང་ལ་མར་འཇུག་ཚུལ་བཤད་ཡོང་དུས་ཙང་ནས་དེ་ནས་སྐྱེ་བ་དང་རྒ་བ་དང་ན་བ་འཆི་བ་ལ་སོགས་པ་བཤད་དགོས་རེད་ཟེར་བ། ད་དེ་འདྲ་ཞིག་ནས་གསུང་དགོས་ས་རེད། ང་ཡ་དེ་ལས་ལྡོག་པ་གསུངས་པའོ་གསུངས། ད་དེ་ནས་འདི་ནས་མར་ག་རེ་གསུངས་པ་རེད་ཟེར་ན། ད་ཆོས་ཐམས་ཅད་སྟོང་པ་ཉིད་ཟེར་ཡོང་དུས་ཙང་ནས་ང་ཚོ་ནམ་རྒྱུན་འདི་ཟེར་གྱི་འདུག་བ། སྟོང་ཉིད་ཟེར་ཡོང་དུས་གང་ཡང་མེད་པ་འདྲ་བོ་ཅིག་ལ་ངོས་འཛིན་བཟོ་བཞག་གི་རེད་བ། སྟོང་སང་ངེ་བ་ཅིག་ལ། དེ་བྱེད་དུས་སྟོང་ཉིད་ཟེར་ཡ་དེ་ཅི་ཡང་མེད་པ་འདྲ་བོ་ཅིག་རེད་བ། དེ་བྱེད་དུས་ཙང་ནས་ཐར་པ་ཟེར་ཡ་ཅིག་ཡོད་མ་རེད་བ་ད། དེ་ནས་ཐར་པ་མེད་སོང་བ་ཡིན་ན་ཐར་པ་ཐོབ་ཡ་ཆེད་དུ་དགེ་བ་བསགས་ཡ་ཡང་མེད་པ་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་སྟོང་ཉིད་ལ་ཞུ་ཡ་དེ་ཏོག་ཙམ་ཞེད་སྣང་ཚ་བོ་ཡིན་ས་རེད་བསམ་པ་འདྲ་བོ་དེ་འདྲའི་བློ་སྐྱེ་སྲིད་པ། ད་དེ་ལ་ག་རེ་གསུངས་པ་རེད་ཟེར་ན། ཀུན་ཡོད་མ་ཡིན་ཅི་བྱ་ཞེས། ཆོས་ལ་འཇིགས་པ་སྐྱེ་འགྱུར་འདྲ། གལ་ཏེ་བྱ་བ་ཡོད་ན་ནི། ཆོས་འདི་ལྡོག་བྱེད་མི་འགྱུར་རོ། གཟུགས་ནས་རྣམ་མཁྱེན་བར་གྱི་ཤེས་བྱའི་གི་ཆོས་ཐམས་ཅད་གསུངས་པ། ཆོས་ཀུན་ཡོད་པ་མ་ཡིན་ཅི་བྱ། ཡོད་པ་ཀུན་ཡོད་མ་ཡིན་ག་ལ་འདུག་ཅ་གི་གུ་ཅི་རེད་བ། ཅ་གི་གུ་རེད་འདུག་ཅ་འགྲེང་བུ་རེད་འདུག་གི་གུ་འདུག་ཀུན་ཡོད་པ་མ་ཡིན་ཅི་བྱ། ཕན་ཐོགས་ག་རེ་ཡོད་རེད་ཞེས། དེ་ནས། ཆོས་ལ་འཇིགས་པ་སྐྱེ་བར་འགྱུར། ཆོས་ཐམས་ཅད་སྟོང་ཉིད་ཤེས་ཡོང་དུས་ཙང་ནས་ཨོ་ད་ཐམས་ཅད་ཡོད་མ་རེད་བ། དེ་ཡིན་དུས་ད་ང་ཚོ་ག་རེ་བྱེད་དགོས་རེད། ཅིག་ག་རེ་ཟེར། དགེ་བ་བསགས་ནས་ཅི་བྱ། སྡིག་པ་སྤངས་ནས་ཅི་བྱ། ད་ག་རེ་ཡིན་ན་སྐྱིད་པོ་བཏང་དགོས་རེད་ཟེར་ནས་ཅིག་ཁ་ཤས་བསམ་བློ་དེ་འདྲ་བཏང་འགྲོ་ཡ། ཡང་ཁ་ཤས་འཇིགས་སྐྲག་སྐྱེ་འགྲོ་ཡ། ད་ང་ཚོ་དགེ་བ་སྒྲུབ་མ་ཐུབ་ཆོས་ག་རེ་རེད། སྟོང་ཉིད་རེད་བ། ཅི་ཡང་ཅི་བྱ། གང་ཡང་དགེ་བ་སྒྲུབ་ནས་ཅི་བྱ་ཟེར་ནས་དེ་ནས་དཔེ་དགེ་བ་སྒྲུབ་ཡ་ལ་འཇིགས་པ་སྐྱེ་འགྲོ་ཡ་དེ་འདྲ་མང་པོ་ཡོང་གི་འདུག་བ། ཆོས་ལ་འཇིགས་པ་སྐྱེ་འགྱུར་གྲང་། ཡིན་ན་ཡང་དེ་བསམ་བློ་ཡག་པོ་མ་བཏང་བའི་རྟགས་རེད་གསུངས་པ། གལ་ཏེ་བྱ་བ་ཡོད་ན་ནི་ཆོས་འདི་རྡོ་རྗེར་མི་འགྱུར་རོ། གལ་སྲིད་དཔེར་ན་དོན་དམ་པ་ལ་དེ་ནས་བྱ་བ་བྱེད་ཡ་དང་དངོས་པོ་རང་བཞིན་གྱིས་གྲུབ་པ་དེ་འདྲ་ཅིག་ཡོད་སོང་བ་ཡིན་ན། དེ་ནས་སངས་རྒྱས་ཀྱིས་གསུངས་པའི་ཆོས་འདི་འཁོར་བ་ནས་ཡང་དེ་ནས་རྡོ་རྗེ་གི་རྒྱུ་ལ་འགྱུར་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་རང་བཞིན་གྱིས་གྲུབ་པའི་དངོས་པོ་ཅིག་ཡིན་ན་ཁོ་ལྡོག་ཐུབ་ཀྱི་མ་རེད་བ། དེ་བྱེད་དུས་ཙང་ནས་འཁོར་བའི་གི་སྣང་བ་འདི་དག་ཐམས་ཅད་ཡང་རང་བཞིན་གྱིས་མ་གྲུབ་པ་རེད། མྱ་ངན་ལས་འདས་པའི་གི་རྣམ་གཞག་དེ་ཚོ་ཡང་རང་བཞིན་གྱིས་མ་གྲུབ་པ་ཡིན་པ་ཅིག་རེད། རང་བཞིན་གྱིས་མ་གྲུབ་པ་ཡིན་གསུངས་དུས་ཙང་ནས་དེ་ནས་དེ་ལྟ་འདི་སྟོང་ཉིད་ཟེར་ཡ་དེ་རང་བཞིན་མ་གྲུབ་པ་ཅིག་ལ་གོ་ཡོང་དུས་འཁོར་བ་ལ་མར་འཇུག་པ་དེ་ཡང་འགྲིག་གི་ཡོད་རེད་ལ། དེ་ནས་ཡར་ལྡོག་པའི་གི་ལྡོག་པ་གང་ཡིན་པ་དེ་ཡང་འགྲིག་གི་ཡོད་རེད། དཔེར་ན་དེ་ནས་འདི་གསུང་གི་ཡོད་པ་ག་རེ་ཟེར། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར་ཟེར་ཡ་དེ་གསུང་གི་ཡོད་རེད། རང་བཞིན་བདེན་གྲུབ་ཅིག་ཡིན་གྱི་ཡོད་ན་ཡང་ན་འཁོར་བ་ལ་མར་སྐྱེ་ཡ་མེད་པ་ཅིག་ཆགས་དགོས་རེད། ཡང་ན་དེ་ནི་མྱ་ངན་ལས་འདས་པ་ལ་ཡང་གྲོལ་ཡ་མེད་པ་ཅིག་ཆགས་དགོས་རེད་བ། དེ་མ་རེད། ད་ལྟ་སྟོང་ཉིད་ཡིན་པའི་རྒྱུ་མཚན་སྒོ་ནས་འཇིགས་སྐྲག་སྐྱེ་དགོས་ཡ་མ་ཡིན་པ་སྟོང་ཉིད་ཡིན་པའི་རྒྱུ་མཚན་སྒོ་ནས་དགའ་བ་སྐྱེ་དགོས་ཡ་ཅིག་རེད། ང་ཚོ་ལ་ཅིག་ཡག་པོ་དང་སྡུག་པོ་དང་བཟང་ངན་རྣམ་པ་སྣ་ཚོགས་པ་ཡོང་བསྡད་ཡ་དེ་ཡང་སྟོང་ཉིད་ཡིན་པའི་རྒྱུ་མཚན་སྒོ་ནས་ཡོང་བསྡད་ཡོད་རེད། འབད་བརྩོན་ཅིག་བྱས་པ་ཡིན་ན་འཁོར་བ་ནས་ཡང་ཐར་རྒྱུ་ཡོད་པ་དེ་ཡང་སྟོང་ཉིད་ཡིན་པའི་རྒྱུ་མཚན་སྒོ་ནས་དེ་ནི་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་ཙང་ནས་དེ་སྟོང་ཉིད་ཟེར་ཡ་དེ་གང་ཡང་མེད་བསྡད་མཁན་གྱི་སྟོང་པ་ཆང་ཆད་པ་ཅིག་ལ་ངོས་འཛིན་བཟོ་རྒྱུ་ཡོད་མ་རེད། རང་བཞིན་མ་གྲུབ་པ་ལ་གོ་དགོས་རེད་ཟེར་ཡ་དེ་གསུངས་པ་རེད་ད། འོ་ཡ། དཔེར་ན། དེ་ནས་སྨིག་རྒྱུ་ལ་ཆུར་འདུ་ཤེས་པ་ཡིན་ན་སྐོམ་པ་མི་སེལ་བ་ནང་བཞིན་རེད། དེ་བྱེད་དུས་ཙང་ནས་ང་ཚོ་དཔེར་ན་ཅིག་ཆོས་ཐམས་ཅད་རང་བཞིན་གྱིས་དེ་ནས་སྟོང་པ་ཉིད་དེ་འདྲ་ཅིག་གོ་བ་མ་ལེན་ན་སྟོང་ཉིད་ཟེར་ཡ་དེ་གང་ཡང་མེད་མཁན་འདྲ་བོ་ཅིག་དང་། ཡང་ན་སྟོང་ཉིད་མ་ཡིན་མཁན་འདྲ་བོ་ཅིག་ལ་སྟོང་ཉིད་ཡིན་པ་སྒོམ་བསྡད་པ་ལ་བསམ་བློ་བཏང་སོང་ན་འགྲིག་མ་རེད། དཔེར་ན་སྟོང་ཉིད་མ་ཡིན་མཁན་ཅིག་ལ་ཐར་པ་ཐོབ་ཡ་གཅིག་པུའི་ཆེད་དུ་སྟོང་ཉིད་རེད་ཟེར་སྒོམ་བསྡད་པ་ཡིན་ན་དེ་ལ་འགྲུབ་ཡ་ཟེར་མཁན་ཡོད་མ་རེད། དཔེར་ན་སྨིག་རྒྱུ་ལ་དེ་ནས་ཅིག་ཆུ་ཡོད་རེད་བསམ་ནས་བསམ་བློ་ག་ཚད་བཏང་ནས་འགྲོ་བསྡད་པ་ཡིན་ན་ཡང་ཆུ་ཐོབ་ཡ་ཟེར་མཁན་མི་འདུག་བ། དེ་ཡིན་དུས་སྟོང་ཉིད་མ་ཡིན་པ་ཅིག་ལ་དེ་ནས་སྟོང་ཉིད་ཡིན་པ་སྒོམ་བསྡད་པ་ཡིན་ན་དེ་ལ་ཐར་པ་ཟེར་མཁན་ཐོབ་ཡ་ཡོད་མ་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་རང་བཞིན་གྱིས་མ་གྲུབ་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ང་ཚོ་ཅིག་སྒོམ་ཡོང་དུས་ཐར་པ་ཐོབ་ཡ་ཡོད་པའི་རྒྱུ་མཚན་དེ་ཚོ་རེད་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད། ཆོས་འདི་རྡོ་རྗེར་མི་འགྱུར་རོ། ད་དེ་ནས་མར་ད་ལྟ་འདི་ཆགས་སྡང་སྤོང་དགོས་རེད་ཟེར་ཡ། ད་ཆོས་ཐམས་ཅད་རང་བཞིན་མ་གྲུབ་པ་དེ་འདྲ་ཞིག་རེད་དུ་ཡོད་རེད་དེ། ཡིན་ན་ཡང་ད་དུང་བློ་རང་ཕྱོགས་ལ་ཆགས་པ། དཔེར་ན་ཅིག་དབུ་མའི་གི་ལྟ་བས་བསྟན་པའི་གི་གཞུང་ལ་ཆགས་པ་དང་། གཞན་དེ་ནི་བདེན་གྲུབ་ཁས་ལེན་པ་ལ་སྡང་བའི་གི་བློ་རྣམ་པ་གཉིས་ཡོད་སོང་ན་ཐར་པ་ཐོབ་མ་རེད་ཟེར་དེ་བསྟན་པ་རེད། ཆོས་ལ་རང་ཕྱོགས་ཆགས་ཡོད་ཅིང་། གཞན་གྱི་ཕྱོགས་ལ་མི་དགའ་ན། མྱ་ངན་འདས་པར་མི་འགྲོ་སྟེ། གཉིས་ཆོས་ཞི་བར་ཡོང་མི་འགྲོ། དཔེར་ན་གང་ཟག་ཆོས་ལ། ཨོ་ད་དབུ་མ་པའི་རང་ཕྱོགས་དེ་དཔེ་ཡག་པོ་འདུག་དཔེ་ཆོས་ཐམས་ཅད་སྟོང་ཉིད་རེད་ཟེར་གྱི་འདུག་ཟེར་ན་དེ་ལ་ཆགས་པ་ཡོད་པ། དེ་ནས་གཞན་དངོས་སྨྲ་བའི་ཕྱོགས་དེ་ད་ཁོ་ཚོ་ཆོས་ཁྱོན་ནས་མི་འདུག་དངོས་པོ་བདེན་གྲུབ་ཡིན་པ་ཁས་ལེན་གྱི་འདུག་ཟེར་ནས་མི་དགའ་བའི་བློ་དེ་འདྲ་ཅིག་ཡོད་སོང་བ་ཡིན་ན། ཁྱོད་དབུ་མའི་གྲུབ་མཐའ་ཁས་བླངས་པ་ཙམ་གྱིས་གང་ཡང་ཕན་གྱི་མ་རེད། མྱ་ངན་ལས་འདས་པ་ལ་མི་འགྲོ་སྟེ། གང་ཡིན་ཟེར་ན། གཉིས་འཛིན་གྱི་བློ་ཡོད་བསྡད་པ་ཡིན་ན་དུས་ནམ་དུ་ཡང་ཞི་བ་ཐོབ་ཡ་ཡོད་མ་རེད་གསུངས་པ་རེད། འོ་དེ་ཡིན་དུས་གཉིས་སུ་འཛིན་པའི་བག་ཆགས་ཀྱིས། ཇི་ལྟར་བྱས་ཀྱང་བཅིང་བ་ན་གསུངས་འདུག་བ། འཇིག་རྟེན་གསུམ་མགོན་གྱིས། གཉིས་འཛིན་གྱི་བློ་ཅིག་ཡོད་སོང་བ་ཡིན་ན་ག་འདྲ་ཅིག་བྱས་བསྡད་པ་ན་བཅིངས་བསྡད་ཡོད་དེ། འོ་དེ་བྱེད་དུས་ཙང་ནས་གཉིས་ཆོས་ཞི་བར་ཡོང་མི་འགྱུར་ཟེར་ཡ་དེ་གསུངས་པ་རེད། དཔེར་ན་དེ་ནས་འཕགས་པ་དགེ་འདུན་སྡེ་གི་དེ་ནས་སྡོམ་བརྩོན་ནང་བཞིན་རེད་གསུངས་འདུག་བ། ད་འཕགས་པ་དགེ་འདུན་སྡེ་གི་སྡོམ་བརྩོན་དེ་འདྲ་ཅིག་ད་ཡོད་ས་རེད། དེ་ཡིན་དུས་ཙང་ནས་དེ་ནས་དེའི་སྡོམ་བརྩོན་དེ་གི་ད་དགོན་པའི་ནང་ལ་རྟག་པར་སླེབས་བསྡད་ཡོད་ས་རེད་ད། ཁོ་འདིར་བསྡད་པ་ག་རེ་ཟེར། སྡོམ་པ་ཞུ་ཡག་གི་འདོད་པ་ཡོད་བསྡད་མཁན་ད་དེ་འདྲའི་གི་མི་ཅིག་རྟག་པར་དགོན་པའི་ནང་ཡོང་། ད་དེ་འདྲའི་དེ་འདྲ་བྱས་ནས་དེ་ནས་ཅིག་གདམས་ངག་འདྲ་བོ་ཞུ་བསྡད་ཀྱི་ཡོད་རེད། དེ་ནས་དེ་ཞུ་ཡོང་དུས་ནས་གྲྭ་པ་དེ་ཚོ་ད་ཁྱོད་རང་དངོས་གནས་ཅིག་ག་ལེ་ག་ལེ་དགེ་བསྙེན་གྱི་སྡོམ་པ་ཡག་པོ་ཅིག་ལེན་ན་ཡག་པོ་ཡོད་རེད། དེ་ནས་དགེ་འདུན་གཞན་དག་དེ་ཚོ་དེ་མི་དེར་ལབ་བསྡད་ཡོད་ཟེར། ཁོ་ཁྱེད་རང་སྡོམ་པ་ལ་དོ་སྣང་ཡོད་མཁན་ཅིག་རེད་འདུག་དེ་ནས་ཉི་མ་གཅིག་ལ་ད་ཁོ་ཧོབ་དེ་ཁ་ལ་དེ་ནས་དགོན་པ་ནང་སླེབས་རེད། ད་ང་དགེ་བསྙེན་ཆགས་འདུག་ཁོས་ལབ་པ་རེད་ད། ཁྱོད་ག་འདྲ་བྱས་ནས་དགེ་བསྙེན་ཆགས་འདུག་དགེ་བསྙེན་སྡོམ་པ་ཞུས་མེད་པ་ཟེར། མ་རེད་མ་རེད། ང་དགེ་བསྙེན་ཆགས་འདུག་གང་ཡིན་ཟེར་ན་ངའི་ཕ་ཡུལ་འདི་བྲམ་ཟེ་དེ་ཚོ་ཚང་མ་ངས་བསད་སྙིང་བྲོ་གི་འདུག་ནམ་རྒྱུན་ང་དེ་འདོད་པ་ཁྱོན་ནས་མེད། བྲམ་ཟེ་ཚང་མ་ངས་བསད་ཡིན་བསམ་པའི་བློ་དེ་ཁྱོན་ནས་མེད། ད་ལྟ་གསོད་སེམས་འདི་དཔེ་ཤུགས་ཆེན་པོ་སླེབས་ཡོང་འདུག་དེ་བྱེད་དུས་ཙང་ང་དགེ་བསྙེན་གྱི་སྡོམ་པ་རྒྱུད་ལ་ལྡན་ཚར་འདུག་ད་ཁོས་བསམ་ན་ཅིག་ག་རེ་ཟེར་དགོས་རེད། སྡོམ་པ་ཟེར་ཡ་དེ་སྲོག་གཅོད་ཕར་སྤོང་བར་བྱེད་པའི་གི་དེ་ནི་རང་བཞིན་ཅན་གྱི་ཡིན་དུས་ཙང་ནས། ད་ང་ཚོ་ཅིག་ནམ་རྒྱུན་འཇིག་རྟེན་གྱི་འགྲོ་སྟངས་འདྲ་བོ་ཅིག་རེད་བ། ཁྲིམས་འདྲ་བོ་ཅིག་ཚུར་བསྡམས་ཅིག་བྱས་ཡོང་དུས་ཙང་ནས་དེ་གི་ལྡོག་ཕྱོགས་དེ་བྱེད་ཡག་གི་འདོད་པ་ཡོད་པ་རེད་བ། འདོད་པ་ཡོད་པ་དེ་ཁོ་འཇིག་རྟེན་གྱི་ཆོས་ཉིད་འདྲ་བོ་ཅིག་ཡིན་དུས། ད་ད་ལྟ་ཁོ་གསོད་སེམས་འདྲ་བོ་ཅིག་ཡིན་དུས་ད་རྒྱུད་ལ་སྡོམ་པ་འདྲ་བོ་ཅིག་ཐོབ་ཏུ་ཡོད་ས་རེད། གང་ཡིན་ཟེར་ན་སྡོམ་པ་དེ་ཡོད་པའི་དབང་གིས་དེ་ནི་དེའི་ལྡོག་ཕྱོགས་ཀྱི་བློ་དེ་དཔེ་ཤུགས་ཆེན་པོ་ཅིག་སྐྱེ་གི་འདུག་བསམ་ནས་དེ་ནི་ཡོང་བསྡད་ཡོད། དེ་ཡིན་དུས་ཙང་ནས་ད་དེ་འདྲའི་གི་བློ་སྐྱེ་བ་ཙམ་གྱི་སྒོ་ནས་ཁོ་སྡོམ་བརྩོན་ལ་ཆགས་ཀྱི་ཡོད་མ་རེད་བ། སྤྱིར་བཏང་སྡོམ་པ་ཐོབ་ཟེར་དུས་ཙང་ནས་ཅིག་ག་རེ་ཟེར། སྡོམ་པ་ཅིག་ཞུས། དེ་ནི་སྲོག་གཅོད་སྤོང་བ་དང་མ་བྱིན་པ་ལེན་པ་སྤོང་བ་ལ་སོགས་པ་ལྟ་བུ་དེ་འདྲའི་གི་སྤོང་བའི་གི་སེམས་ཐོབ་པའི་རྒྱུ་མཚན་སྒོ་ནས་སྡོམ་པ་ཐོབ་པ་ཟེར་ལབ་དགོས་རེད་མ་གཏོགས་པས། དེའི་གི་ལྡོག་ཕྱོགས་ཀྱི་བློ་སྐྱེ་བའི་རྒྱུ་མཚན་སྒོ་ནས་སྡོམ་པ་ཐོབ་པ་ཟེར་ལབ་ཀྱི་མ་རེད་བ། འོ་དེ་ནང་བཞིན་དུ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པར་བྱེད་པ་ལ་མྱང་འདས་ཀྱི་ལྡོག་ཕྱོགས་ཀྱི་བློ་དེ་འདྲ་ཅིག་ཆགས་སྡང་གི་བློ་གཉིས་ཡོད་སོང་བ་ཡིན་ན་དེ་ནི་མྱང་འདས་ཀྱི་གོ་འཕང་ལ་ད་འགྲོ་ཐུབ་ཀྱི་མ་རེད། དཔེ་དེ་ནང་བཞིན་རེད་ཟེར་ད་དེ་གསུང་དགོས་ས་རེད།